ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལྷན་ཁང་ཁག་གི་ལས་ཁུངས་གོ་རིམ་སྔོན་རྩིས་ཐོག་ལ་གཏན་འབེབས་འགྲོ་བསྡད་ཡོད། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཕེབས་བསྡད་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ད་ལྷོང་མཛད་ཀྱི་ཞུ་དགོས་ཆགས་ཀྱི་འདུག་ད་ཁ་སང་ང་ཚོ་གོང་ལ་གོང་འཛོམས་ཀྱི་བགྲོ་གླེང་འགྲོ་རེད། འདི་གོང་འབྲེལ་བ་ཆགས་པ་དང་གོང་གནད་དོན་དེ་གསལ་པོ་བྱས་ནས་གསུང་ཚིག་ཏུ་ཞེ་པོ་ཅིག་དེ་འདྲའི་མང་བ་དེ་ཚོ་བེད་སྤྱོད་མ་གཏོང་ན་བསམ་སོང་། འདི་ཚང་མས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ངས་དུས་ཚོད་བཀར་མེད། ཁ་སང་ནས་ན་སྐར་མ་5་5་བཀར་བསྡད་ཡོད་པ། ད་ཞེ་པོ་ཅིག་བཀར་དགོས་ཀྱི་མ་རེད་བསམ་སོང་། དེ་ནང་ལོགས་ལ་དེ་ལྷོང་ཙམ་ལྷོང་ཙམ་བྱས་ན་གནས་ཚུལ་གསལ་པོ་ཆགས་ཀྱི་རེད་བསམ་སོང་། ཡིན་ན་ཡང་རིགས་གཅིག་དུས་ཚོད་རིང་པོ་ལེན་བསྡད་ཀྱི་འདུག་དེ་ཡིན་དུས་དགོངས་པ་བཞེས་གནང་རོགས་གནང་ཞུ་ཡ་ཡིན། འོ་འདི་འདྲའི་འགྲོ་བ་ཡིན་ན་ང་ཚོ་དུས་ཚོད་ཅིག་བཀར་དགོས་པ་ཆགས་ཀྱི་འདུག་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་སྲིད་དོན་རྒྱལ་རབས་འདི་ད་ང་རང་ཚོ་དུས་ཀྱི་དགོས་མཁོ་དང་ད་ལྟའི་གི་གནས་བབ་ཆ་ནས་བསམ་བློ་གཏོང་བ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་དེ་ལ་ཡང་དེབ་དེ་ང་རང་ཚོ་དུ་མ་ཟད་རྒྱ་ནག་དམར་པོའི་སྲིད་གཞུང་གིས་ཀྱང་ཆེད་དུ་ཚོགས་ཆུང་གཏད་བྱས་ནས་འགྲོ་གྲོན་སྒོར་མོ་མང་པོ་མང་པོ་བཏང་བྱས་ནས་ལན་འདེབས་རྒྱབ་དགོས་ཡག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། འདི་ཡོང་དུས་ཡིན་གཅིག་མིན་གཉིས་འདི་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་གང་ཐུབ་ཐུབ་ཀྱི་ལས་འགུལ་དེ་བརྩམས་བྱས་ནས། དེབ་དེ་རྒྱ་ཡིག་རྒྱ་སྐད་ཐོག་བསྒྱུར་ཐུབ་ཡ་དང་སྐད་རིགས་གཞན་པ་གི་ཐོག་བསྒྱུར་ཐུབ་ཡ་ལ་ངེས་པར་དུ་ཕྱག་ལས་ཅིག་གནང་རོགས་བྱོས་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ཞུ་ཡ་གཉིས་པ་དེ་ད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ལས་དོན་འདི་ཚོ་ཡོང་གི་ཡོད་རེད། བྱས་ཙང་སྲིད་བྱུས་ཉམས་ཞིབ་ཁང་ཡིན་ན་ད་ལྟ་བར་དུ་གང་ལ་གང་འཚམ་ཅིག་གནང་བསྡད་སོང་། ལོ་རྒྱུས་གནས་རབས་ལོ་རྒྱུས་འདི་འདྲ་གི་ཐོག་ལ་ཡིན་ན་རེད། གང་ལ་གང་འཚམ་ཅིག་བཀའ་མོལ་གནང་ཡ་དང་བགྲོ་གླེང་གནང་ཡ་འདི་འདྲ་བྱེད་ཀྱི་འདུག་ད་ཡིན་ན་ཡང་སྲིད་བྱུས་ཉམས་ཞིབ་ཁང་དེ་ནི་ཁྱོན་ཡོངས་ཀྱི་ཏོག་ཙམ་རྒྱ་འདྲ་བོ་དེ་ཆེ་ཙམ་ཅིག་གནང་ཐུབ་དགོས་ཡ་དེ་རྒྱ་ཆེན་པོ་འདུག་ལོ་རྒྱུས་ཀྱི་མི་སྣ་བཤད་དུས་ཡང་མི་སྣ་གཅིག་གཉིས་ཀྱིས་རྟག་པར་འདི་བཤད། ཨ་ནི་ཡིག་ཆ་འདྲ་བོ་ཅིག་ཁུངས་གཏུགས་ན་ཁ་ཤས་ཀྱིས་རྟག་པར་འདི་བཤད་བསྡད་པ་མ་ཡིན་པ། སྲིད་བྱུས་ཉམས་ཞིབ་ཁང་དེ་འོག་ལ་སླེབས་ཀྱི་འདུག་རྒྱུན་གྲོན་སླེབས་ཀྱི་འདུག་ལའང་ཕྱི་དྲིལ་གྱི་སྤྱི་ཡོངས་ཀྱི་ཁྱབ་ཁོངས་ཤེས་ཤེས་ལ། སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་གྱི་ཐོག་ལ་འོག་ལ་སླེབས་དགོས་རེད། ལགས་སོ། དེ་འགྲིག་འདུག་དེ་ནས་ང་ད་ལྟ་གཞན་པ་ཅིག་ཞུ་ཡ་ལ། ད་ལྟ་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནས་ད་དུང་ཡང་ཨ་ནི་ང་ཚོ་ཡིག་ཆ་འདི་འདྲ་ཕབ་སྐྲུན་བྱེད་དུས་ཙམ་པ་ཡིག་ཆ་རྙིང་པ་གང་མང་མང་ཅིག་ཨ་ནི་བསྡུ་རུབ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ད་ད་ལྟའི་ཆར་ཅིག་ཡ་གི་སྐད་གྲགས་ཆེན་པོ་རེད། མ་གི་སྐད་གྲགས་ཆེན་པོ་རེད། གཅིག་བཙོང་ཤག་གཉིས་བཙོང་ཤག་ལ་མ་ཡིན་པ། བོད་ཀྱི་ལོ་500 600 700 800 ཡོད་རྒྱུ་གི་རྒྱལ་རབས་དང་ལོ་རྒྱུས་འདི་འདྲ་མང་པོ་ཞིག་ཡོད་རེད། འདི་ཚོ་ལ་ཡ་ཨ་ནི་བསྡུ་རུབ་བྱེད་དགོས་ཡ་དང་འདི་ཚོ་གི་ཐོག་ལ་ཡ་པར་སྐྲུན་རྒྱབ་དགོས་ཡ་དང་འདི་ཚོ་ཁྱབ་སྤེལ་མང་སུ་གཏོང་ཐུབ་དགོས་ཡ་དང་གནད་འགག་ཆེན་པོ་ཞིག་འདུག་ད་ལྟ་དུས་ཀྱི་དགོས་མཁོ་དང་འཚམ་པའི་ཐོག་ནས་འདི་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ལ་བསྐྱར་དུ་ཞུ་ཡ་གཅིག་ལ། ཁ་སང་ང་ཚོ་ཉི་མ་དང་པོ་གི་ཚོགས་འདུའི་ཐོག་ནས་ཚོགས་ཐེངས་གཅིག་ང་ཚོ་བར་གསེང་བྱས་ཡོད་རེད། དེ་གཙོ་བོ་འདི་རང་སྦྱོང་བྱེད་ཡ་ཟེར་གི་མ་རེད་པས། ཐུགས་སྣང་གནང་ཡ་གི་ཆེད་དུ་རེད། ད་ཉི་མ་ཁ་ཤས་ང་ཚོ་ཆུ་ཚོད་5་པ་ནས་གྲོལ་ཡ་བྱེད་ཀྱི་རེད། དེ་ཡིན་དུས་སྐབས་དེ་དུས་དུས་ཚོད་རག་ན་རྣམ་པ་ཚོ་དགོངས་བཞེས་གནང་རོགས་གནང་། དེ་ཡིག་ཆ་དེ་ཚོ་ཡག་པོ་གཟིགས་རོགས་གནང་། འབྲེལ་བ་ག་ཆགས་ཀྱི་འདུག་ག་པར་གླེང་སློང་གནང་དགོས་ཀྱི་འདུག་དགོངས་པ་བཞེས་རོགས་གནང་། འོང་གཅིག་རྗེས་ལ་ང་ཚོ་ཕྱི་པོ་དེ་འདྲའི་ཚོགས་དགོས་ཆགས་སྲིད་པ་འདྲ་བོ་རེད་ཤག་དེ་ཡིན་དུས་འབྲེལ་བ་ཆགས་ས་དེ་ཁ་ཐུག་ཁ་ཐུག་གསུང་ཐུབ་ན་དེ་ཡག་པོ་འདུག་དེ་ཡིན་དུས་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དངུལ་འབྲེལ་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ཕྱོགས་ཁག་ལ་ཡ་དྲི་བ་བཞི་ཅིག་དང་ནི་བསམ་ཚུལ་ཞུ་ཡས་ཅིག་ཡོད། དང་པོ་དེ་ད་སྤྱི་ཡོངས་ཀྱི་ཐོག་ནས་ཡིན་ཏེ། ཕྱི་དྲིལ་ལས་ཁུངས་ད་དོན་གཅོད་དེ་སྐབས་འདི་ལ་སླེབས་ཡོང་དུས་ཙམ་པ་ཞུ་ཆོག་ཅིག་ད་ད་ལྟ་མི་འབོར་ཞིབ་བཤེར་གྱི་གནས་སྟངས་འདི་རེད། ཨ་ནི་ཁ་སང་གོང་ལ་ཅིག་གསུངས་ཚར་སོང་། སྔོན་མ་ཨོ་སི་ཀྲི་ལི་ཡ་བསྡད་པའི་སྐབས་ཀྱི་གནས་སྟངས་གཅིག་ལས་གཞུང་རང་གིས་མི་འབོར་ཞིབ་བཤེར་ཞིག་བྱེད་ཀྱི་འདུག་དེ་བྱེད་པའི་སྐབས་ལ་ཁོང་ཚོ་གྱང་ཡ་ཞིག་བྱེད་ཀྱི་འདུག་ངོ་དེ་གི་ནང་ལོགས་ལ་འཕྲུལ་ཆས་ཀྱི་ནང་ལ་དེ་གྱང་དུས། ཨ་ནི་སྐད་ཡིག་ལ་གཞི་བཞག་ནས་བྱེད་ཀྱི་འདུག་རྒྱ་མི་སྐད་རྒྱག་མཁན་ག་ཚོད་ཡོད་པ་ཡིན་ན་འདི་སྒང་ལ་ཞུས་པ་ཡིན་ན་རྒྱ་མི་གྲངས་ཀ་དེ་ཐོན་དགོས་ཟེར་བ། ཨ་ནི་རྒྱ་མི་ད་ཚད་ལས་བརྒལ་བ་འདུག་ཕ་གིར། ད་བོད་པ་འདི་རྒྱབ་ཡོང་དུས་ཙམ་པ་ལ་ཡ་བོད་པའི་མི་གིས་སླེབས་རོགས་བྱེད་ཀྱི་ཡོད་ས་མ་རེད་འགའ་ཤས་ཀྱིས། ང་ཚོ་དངོས་སུ་ཕ་གིར་བོད་པ་ག་ཚད་ཡོད་རེད་པས། ཕ་གིར་གྱི་གཞུང་འབྲེལ་གྱི་དྲ་རྒྱ་ནང་ལ་ཨོ་སི་ཀྲི་ལི་ཡ་དབུས་གཞུང་གི་གཞུང་འབྲེལ་གྱི་དྲ་རྒྱ་ནང་ག་ཚོད་ཐོན་གྱི་ཡོད་རེད། འདི་གཉིས་བར་དུ་ལ་ཁྱད་པར་ཅིག་འགྲོ་བསྡད་ཀྱི་འདུག་སྐབས་གཅིག་ལ་ཡ་བོད་རིགས་མཐུན་ཚོགས་དེ་འདྲས་ཀྱི་ལས་ཀ་བྱེད་པའི་སྐབས་ལ། ཁ་པར་རེ་རེ་བཏང་རྗེས་ཁྱེད་རང་ནང་ལ་མི་ག་ཚོད་ཡོད་ཟེར་བྱས། ད་སྤུ་གུ་ནང་གྲོད་ཁོག་ནང་ལ་ཡོད་པའི་སྤུ་གུ་སྐྱེ་ཐོག་ཡོད་རྒྱུ་དེ་མཉམ་དུ་གྲངས་ཀ་རྒྱག་ཡ་དེ་འདྲ་ཡོང་གི་འདུག་སྐབས་རེ། དེ་ཡིན་དུས་ཙམ་པ་ལ་ཡ་འདི་གྲངས་བཤེར་དེ་མུ་མཐུད་ནས་བརྒྱུད་ལམ་དཔལ་འབྱོར་སོ་སོ་ཨིན་ཇི་ནས་ཞུ་ཆོག་ཕོར་མལ་དང་ཨིན་ཕོར་མལ་གཉིས་ཀ་བརྒྱུད་པའི་ཐོག་ནས་ཨ་ནི་གནང་ཐུབ་པ་ཡིན་ན། ཏན་ཏན་ད་དེ་ཨོ་སི་ཀྲི་ལི་ཡ་ཙམ་མ་རེད། ངའི་ཐོ་ཁུངས་བ་ཡོད་པ་དང་ཐོག་ནས་ཡུ་རོབ་དང་ཨ་རི་དེ་ག་ཚང་མའི་གནས་སྟངས་དེ་ཤེས་འགྲོ་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ཝི་ཊེག་གི་གནས་སྟངས་འདི་རེད། ད་ང་རའི་བསམ་ཚུལ་ལ་འདི་སྡིངས་ཆ་འདི་ཡག་པོ་ཅིག་བསྐྲུན་སོང་བསམ་པ་ཞིག་ཡོད། བསྐྲུན་པ་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་གིས་དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་བསྡད་ཀྱི་འདུག་ལ། དོ་སྣང་བྱས་པ་ཙམ་དང་ཚོགས་འདུར་སླེབས་པ་ཙམ་མ་ཡིན་པ་ལ་གོ་སྐབས་ནམ་བྱུང་ལ་ཡ་གཅིག་བྱེད་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་འདུག་དེ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་བཀའ་བློན་མཆོག་བརྒྱུད་ནས་ཞུས་ནས་རེད། ད་ག་ཚོད་རེད། མི་སྒེར་ཝི་ཊེག་གི་ནང་ལ་ཡ་ཞུགས་བསྡད་མཁན་རྣམ་པ་ཚོ་ལ་ཡ། བྱུང་ན་གྲོང་སྡེ་ལས་ཁུངས་རེ་རེ་ནང་ལ་སྐད་ཆ་བཤད་ག་འགྲོ་བའི་གོ་སྐབས་ཅིག་འཇུ་ཐུབ་པ་བྱེད་རོགས་གྱིས། དེ་ཞུ་དགོས་རྒྱུ་མཚན་ག་རེ་ན་རང་ཉིད་ཕ་གིའི་སྦིས་མེན་ལ་བསྡད་པའི་སྐབས་ལ་གོ་སྐབས་ཅིག་བྱུང་། དེ་གིས་གྲོང་སྡེ་ལས་ཁུངས་ཀྱི་དཔོན་པོ་དེ་ཚོས་ཤེས་ཡོང་དུས་ཨ་ནི་མངའ་སྡེ་ལས་ཁུངས་དཔོན་པོ་དེ་ཚོས་ཤེས། མངའ་སྡེ་གི་དཔོན་པོ་ཤེས་ཡོང་དུས་དབུས་ཀྱི་དཔོན་པོ་དེ་ཚོས་ཤེས་ནས་བོད་པའི་གནས་སྟངས་མགོ་ཚོས་པ་ཞིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་འདིའི་སྒང་ལ་ཡ་བཀོད་མངགས་དེ་འདྲ་བྱུང་ཡོད་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་བསམ། བྱུང་མེད་པ་ཡིན་ན་གནང་རོགས་གནང་། འདི་ནས་གཅིག་དེ་ད་ལྟ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་དེབ་སྔོན་པོ་ཟེར་དེ་རེད། ད་འདི་ང་ག་དུས་ཡིན་ནའི་ཁ་ནས་བཤད་ཤོད་ཀྱི་འདུག་རེད་བ། བོད་པ་ག་འདྲས་ཅིག་ག་པར་ཕྱིན་པ་ཡིན་ནའི་དེབ་ལྗང་ཁུ་ཨ་ཅང་ཅང་། ད་དེབ་སྔོན་པོ་དེ་ལ་མི་གཅིག་གིས་མི་བཞི་ལྔ་ལ་ཟླ་བ་རེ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 ་བཟོ་མ་ཐུབ་ནའི་ལོ་རེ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 ་བཟོ་ཐུབ་པ་ཡིན་ན་དཔལ་འབྱོར་གྱི་རྒྱབ་རྟེན་ཅིག་ཡོད་པ་དེ་ཞུ་མ་དགོས་པ་བྱས། དེབ་སྔོན་པོ་དཔེ་མ་སྲིད་ཡིན་མདོག་ཁ་པོ་ཞིག་འདུག་ད་ཁོ་བཟོ་ལྟ་ལ་བལྟས་པ་ཡིན་ནའི་ལས་ཁ་སང་སྔོན་མ་ངེད་ཀྱིས་བཟོས་པའི་སྐབས་ལ་འགའ་ཤས་ཤིག་གིས། ད་འདི་དཀོན་མཆོག་ངས་ཨོ་སི་ཀྲི་ལི་ཡའི་དེབ་ཀྱི་དཔལ་ལྡན་ཚོགས་གཙོས་པཱ་སི་པོར་ཊི་ལ་བརྩི་གི་འདུག་བ་ཟེར་མཁན་དེ་འདྲ་བྱུང་སོང་། དེ་གི་ཡིན་དུས་ཙམ་པ་འདི་གང་ཐུབ་ཐུབ་ཅིག་འཆར་གཞི་ནང་ལ་ད་ག་འདྲ་པོ་ཚོ་ག་ཚོད་བཟོ་ཐུབ་ཡོད་པ་ཡིན་ནའི་ལས་འདི་མང་པོ་བཟོ་ཐུབ་ཡས་ལ་དོན་གཅོད་ལས་ཁུངས་བརྒྱུད་ནས་མང་ཚོགས་ལ་ཡ་འབོད་སྐུལ་ཞུ་རོགས་གྱིས། དེ་གཅིག་ཡིན། དེ་ནས་དྲི་བ་དང་བསམ་ཚུལ་བཞི་པ་དེ་གཅིག་ད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ཨ་ནི་བཀའ་བློན་མཆོག་ལ་ཡ་གསང་བའི་དམ་བཅའ་ཡོད་དུས་གསུང་མ་གསུང་དེ་ཐུགས་འདོད་ཡོད་རེད་བ། ང་ལ་ཡ་འབྲེལ་བ་ཟེར་མཁན་དེ་འདྲ་ཡོང་གི་འདུག་ཨོ་སི་ཀྲི་ལི་ཡ་ལ་ཡ། སྔོན་མ་ཊུ་རི་སི་ཊི་བི་ཛ་སྒང་ལ་ཡོང་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཡང་ན་མིན་ན་པར་ཊི་ནར་བི་ཛ་སྒང་ལ་ཡོང་པ་ཡིན། ད་དེ་གཉིས་འགྲོ་གི་འདུག་ཕ་གི་ལ། ཡང་ན་མིན་ན་ཁྱོ་ག་སྐྱེ་དམན་ཁ་བྲལ་སོང་། ཨ་ནི་བི་ཛ་གི་གནས་སྟངས་དེ་དཔལ་ལྡན་ཚོགས་གཙོ་ཌིས་ཀོ་ལི་ཕའི་ཆགས་འགྲོ་དུས་ཙམ་པ་ལ་ཡ། ཨ་ནི་ཕ་གིའི་གཏན་སྡོད་བྱེད་ལ་དཀའ་ངལ་འདུག་ཨ་ནི་དོན་གཅོད་ཀྱིས་རོགས་པ་བྱེད་ཀྱི་རེད་པས། ཁྱེད་རང་གིས་རོགས་པ་བྱེད་ཀྱི་རེད་པས་ཟེར་གྱི་འདུག་ངས་ད་ལྟའི་ཆ་ལ་དོན་གཅོད་ལ་གང་ཡང་ཞུས་མེད། སྔོན་མ་ཅིག་ཞུ་ཡས་བྱུང་། དེ་རོགས་པ་བྱེད་སྟངས་དེ་ལམ་ལུགས་དེ་འདྲས་ཀྱི་ཐོག་ནས་ཡོད་རེད་པས། ཡང་ཁོ་སྒྲིག་གཞི་འདྲ་བོ་ཞིག་ཡོད་པ་ཡིན་ན་ཅིག་ལམ་སྟོན་འདྲ་བོ་ཞིག་སྔོན་ནས་བཞག་བཞག་པ་ཡིན་ན་མ་འོངས་པ་ལ་དོན་གཅོད་སུ་འདྲ་ཞིག་སླེབས་པ་ཡིན་ནའི་གནད་དོན་ག་འདྲས་ཞིག་སླེབས་པ་ཡིན་ནའི་ལས་འོ་དེ་རོགས་པ་བྱེད་ཀྱི་ཡིན་ན་བྱེད་ཀྱི་རེད། བྱེད་ཀྱི་མ་རེད་ན་མ་རེད། ཁོང་ཚོ་ག་རེ་བཤད་ཀྱི་འདུག་ལབ་ན་ར་ང་དེབ་ལྗང་ཁུ་ཡོད་ལབ་ཀྱི་འདུག་ལམ་སང་སྙིང་རྗེ། དེབ་ལྗང་ཁུ་དེ་གིས་ཕན་ཐོགས་ཀྱི་ཡོད་པ་དྲན་ཡོང་གི་འདུག་བ། ཧོབ་ཐོབ་ག་ལ་ཡ། འོ་འདི་གི་ཐོག་ནས་ལམ་སྟོན་ཅིག་ཡོད་ན་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་མ་འོངས་པ་འདི་ཡིན། ཨ་ནི་མཐའ་དོན་འདི་ལ་ཡ་ཞུ་ཡ་ལ་ཡ། ད་ལྟ་ཕ་གི་ལ་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ལ་ཡ་རྒྱ་ནག་གི་ཕྱི་སྲིད་བཀའ་བློན་དེ་སླེབས་བསྡད་ཤག་ཞོགས་ཀས་ཡ་ནམ་ལངས་པ་ད་ག་ལ་ཡ་ངོ་དེབ་ཅིག་བལྟ་ཡོང་དུས་ཙམ་པ་ལ་ཡ། བོད་པ་ས་གནས་ཁག་དྲུག་ཙམ་ཅིག་ཕ་གིར་ངོ་རྒོལ་བྱས་བསྡད་ཤག་འདི་ངས་ཆེད་མངགས་མིང་འདོན་ཞུས་ན་བསམ་ཞིག་དེ་ངོས་ལེན་བྱས་པའི་ཐོག་ནས་ད་མ་འོངས་པ་ལ་རྒྱ་ནག་དཔོན་པོ་ལ་བརྡ་ལན་སྤྲད་དེ། ད་ཁྱེད་རང་ཚོ་བོད་ཀྱི་གནད་དོན་དེ་སེལ་ཡས་ཀྱི་ཐབས་ཤེས་མ་བྱས་པ་ཡིན་ན། ཁྱོད་ཚོ་དཔོན་པོ་ག་འདྲས་ཅིག་ག་པར་ཕྱིན་པ་ཡིན་ནའི་ལས་བོད་པ་ངོ་རྒོལ་བྱེད་མཁན་ཡོང་བསྡད་ཀྱི་རེད་ད་ཟེར་བྱས་འདི་ངས་རྒྱ་ནག་གཞུང་ལ་བརྡ་ལན་ཅིག་ད། ད་དཔེར་ན་ཕ་གིའི་ནོ་ར། ཁེམ་བྷེལ་ཊའུན། བྷུ་ལུ་མའུན་ཊེན། སིད་ནི། ནིའུ་ཁ་སྟལ། ཁེན་བྷེ་ར། དེའི་ནང་ལ་ཡ་གཞན་དག་དཔེར་ན་ད་གིན་ཞུས་པ་ནང་བཞིན་ཝི་ཊེག་གི་མེམ་བར་དེ་འདུག་ཚོགས་མི་དེ་ཚོ་འདུག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཨོ་བོད་ལས་ཁུངས་ཀྱི་དེ་ཚོ་འདུག་རྒྱ་ནག་གི་མི་རིགས་འདུག་དམིགས་བསལ་གྱི་ཧྥ་ལུན་གུང་ད་ཧྥང་། ཡུ་གུར་གྱི་མི་རིགས་འདུག་ཧོང་ཀོང་གི་མི་རིགས་འདུག་དེ་ཡིན་དུས་ཙམ་པ་ས་གནས་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཅིག་ངོ་རྒོལ་བྱེད་ཀྱི་འདུག་དེ་ནས་ཕ་གི་ཨོ་སི་ཀྲི་ལི་ཡའི་གི་གྲོས་ཚོགས་ཀྱི་མདུན་ལ་ཅིག་བྱེད་ཀྱི་འདུག་ད་ལྟ་ཡིན་ན་ལས་ད་ང་འབྲེལ་བ་བྱེད་དུས་འོར་བ། ཕ་གི་ད་ལྟ་ཁོ་རང་བསྡད་ས་དེ་ཧ་ཡད་ཀྱི་མགྲོན་ཁང་རེད་ཤག་དེའི་གཡས་གཡོན་ལམ་ཁ་དེ་ཚོ་ལ་ངོ་རྒོལ་བྱས་ན་ཚ་ཚ་འུར་འུར་འགྲོ་དེ་དེ་ཡིན་དུས་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འབྲེལ་ཡོད་ལས་བྱེད་ལ་ཡ་དོན་གཅོད་ལས་ཁུངས་བརྒྱུད་ནས་མངགས་བཞག་དཔོན་པོ་དེ་འདྲས་སླེབས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲས་དེ་འདྲས་གནང་རོགས་གྱིས། ས་གནས་ལ་ཡོད་བསྡད་པའི་བོད་པ་ཚོས་ཧ་རུ་བུ་རུ་བྱེད་ཀྱི་འདུག་ད་དེ་འདྲའི་འདྲ་བོ་ཞིག་ང་ཚོ་ལ་དེ་ནས་མར་རྟག་པར་དགོས་ཀྱི་འདུག་ཕྱི་ནང་གསང་གསུམ་གྱི་དཀའ་ལས་བརྒྱབ་པ་ཡིན་ན་ཏན་ཏན་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་མ་ཡོང་ནའི་མ་འོངས་པ་ལ་ཡ་རེ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་དེ་ཞུ་ཡ་འདོད་པ་བྱུང་། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་མྱུར་ཆེན་དཀོན་མཆོག་ཆོས་གྲགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་གྱི་སྤྱི་ཡོངས་ཀྱི་བགྲོ་གླེང་ཁ་སང་ལས་དོན་བྱེད་ཕྱོགས་ཐོག་ལ་ཆ་ཤས་ལེན་ཡ་ལ་ད་ཁ་སང་ངས་ལས་བསྡོམས་སྐབས་སུ་ལ་དྲི་བ་ཅིག་དྲིས་ཡོད། ད་ལྟ་བལ་ཡུལ་གྱི་གནས་སྟངས་ཐོག་ལ་ཨ་ནི་དེ་དོན་གཅོད་ལ་ཕྱི་དྲིལ་བཀའ་བློན་གྱིས་གསུངས་སོང་། དོན་གཅོད་ལ་དྲིས་པ་ཡིན་ན་སྐད་ཆ་དྲིས་ཆོག་གི་རེད། སྤྱི་འཐུས་ཡིན་པ་ཡིན་ན་དྲིས་ཕོད་ཀྱི་མ་རེད། དེ་འདྲ་ཡིན་དུས་ད་དོན་གཅོད་ལ་དྲིས་འདུག་དྲིས་མི་འདུག་འདི་གཅིག་དང་པོ་དྲི་རྩད་བྱེད་ཡ་བྱུང་སོང་བས་བྱུང་མ་སོང་བས་འདི་གཅིག་ཡིན། ཨ་ནི་དོན་གཅོད་ལ་དྲིས་མེད་པ་ཅིག་སྤྱི་འཐུས་ལ་ཅིག་དྲིས་ཡོད་པ་ཅིག་གསལ་པོ་ཆགས་ཡོད་ན། ཨ་ནི་སྤྱི་འཐུས་ལ་དྲིས་ཕོད་ཀྱི་མ་རེད་ལབ་ནས་གསུངས་སོང་། སྤྱི་འཐུས་ལ་ད་ཚུར་བསྐོངས་ནས་དྲིས་མ་ཕོད་པ་ཡིན་ནའི་ད་སྤྱི་འཐུས་རྩར་ཕར་བཅར་བྱས་ད་དྲིས་ཆོག་གི་ཡོད་ཀྱི་རེད་བ། ཁྱེད་རང་ལ་དྲིས་ཤག་འདི་ག་རེ་ག་རེ་དྲིས་སོང་། ད་ལྟ་གཞུང་འབྲེལ་གྱི་སྤྱི་འཐུས་ཕྱིན་པ་འདི་གི་སྐད་ཆ་ལ་བཤད་པ་བརྟེན་ནས་བལ་ཡུལ་གྱི་ནང་ལ་དྲི་རྩད་བྱས་པ་ཐོག་ནས་འདི་སྐྱོན་ཆ་ཆགས་འདུག་གི་ཕན་ཐོགས་འདུག་འདི་གསལ་པོ་ཅིག་བཟོ་དགོས་ཡ་གནད་འགག་ཆེན་པོ་མཐོང་སོང་། འདི་བལ་ཡུལ་གྱི་མི་མང་ལ་བདེ་འཇགས་ཀྱི་ཐོག་ལ་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་གསལ་པོ་མ་བཟོས་པ་ཡིན་ན་ཨེ་འདྲའི་འདྲ་བོ་ཅིག་གང་ཟག་ལ་གཏད་ཅིག་བཤད་པ་འདྲ་བོ་ཆགས་པ་ཡིན་ན་རྩ་བ་ཉིད་འགྲིག་གི་མི་འདུག་འདི་ང་རང་ཚོ་ངས་ཁ་སང་ཞུས་པ་རེད། ང་ཚོ་ས་གནས་ཕྱིན་པའི་སྐབས་སུ་ལ་བལ་ཡུལ་གྱི་ནང་ལ་དཀའ་ངལ་ཡོད་པ་འདི་བཤད་རོགས་གྱིས་ལབ་ནས་ཁོ་རང་ཚོ་འགན་འཁུར་མཁན་ཚོ་གིས་བཤད་པ་ཡིན་དུས་ཙམ་པ་ལ་ འདི་གནད་འགག་ཆེན་པོ་ཞིག་བརྩིས་བྱས་ཐོག་ནས་ངས་བཤད་ཀྱི་ཡོད། འདི་གཅིག་གསལ་པོ་བཟོ་དགོས་འདུག་དེ་ནས་གཉིས་པ་ཐོག་ལ་ད་ཕྱི་དྲིལ་བཀའ་བློན་རེད། ད་ལྟ་ད་བོད་དོན་ཞུ་གཏུག་ལས་འགུལ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གནད་ཡོད་མི་སྣ་ཐུག་འཕྲད་བྱས་ཕྱི་རྒྱལ་ཁག་ལ་ཕེབས་ཀྱི་ཡོད་རེད། དེའི་སྐབས་སུ་ལ་སོ་སོས་དོ་སྣང་བྱུང་ཡོད་ལ་བོད་མི་ང་རང་ཚོ་དྲ་རྒྱ་ནང་ལ་ད་སོ་སོའི་གི་ཐུན་མོང་མ་ཡིན་པའི་ཆས་གོས་འདི་མ་གྱོན་པའི་ཐོག་ནས་ཨ་ནི་གོས་ཐུང་སྟོད་ཐུང་གྱོན་བཞག་པའི་གི་གནད་ཡོད་མི་སྣ་མཉམ་དུ་པར་ཡོད་པ་ཅིག་སོ་སོས་མཐོང་ཡ་ཐུབ། དེ་ཡོད་དུས་དེ་སྤྱི་བཏང་ག་འདྲ་ར་ཅིག་ན་ང་དེ་ཐེ་ཚོམ་འདྲ་ཞིག་འདུག་ད་ག་ནང་བཞིན་སྦེལ་ཇམ་དོན་གཅོད་ཁོ་རང་ཡིན་པ་ཡིན་ནའི་ཕྱུ་པ་མ་གྱོན་པ་བྱས། ཨ་ནི་གནད་ཡོད་མི་སྣ་མཉམ་དུ་པར་བརྒྱབ་བྱས་ང་རང་ཚོའི་དྲ་རྒྱ་ནང་ལ་བཞག་བསྡད་པ་ཅིག་མཐོང་གི་འདུག་ད་འདི་འདུག་སེ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་བོད་དོན་ཞུ་གཏུག་ལས་འགུལ་འདི་ག་འདྲ་ར་ཅིག་ལ་ངོ་བོ་ཟིན་དགོས་ཀྱི་རེད། གནད་ཡོད་མི་སྣ་ལ་ཐུག་བྱས་ང་ཚོ་བོད་པ་ལ་དཀའ་ངལ་འདུག་ལབ་ནས་གནས་སྟངས་འདི་ཞུ་དུས་ག་འདྲ་ར་ཆགས་ཀྱི་ཡོད་རེད། དང་པོ་སོ་སོའི་གི་འཁྲི་བའི་འགན་འདི་ཐུན་མོང་མ་ཡིན་པའི་གི་གོས་འདི་གྱོན་དགོས་ཡ་དེ་གནད་འགག་ཆེན་པོ་མ་རེད་པས། འདི་གཅིག་གི། ཕྱོགས་གཅིག་ནས་བསམ་བློ་བཏང་དུས་ང་རང་ཚོ་སྤྱི་འཐུས་ནང་ལ་སྐྱེ་དམན་ཚོ་ཡིན་པ་ཡིན་ན། བོད་དོན་ཞུ་གཏུག་ལས་འགུལ་ཕྱིན་པའི་སྐབས་སུ་ལ་གོས་ཐུང་སྟོད་ཐུང་གྱོན་སྐྱོར་དེ་འདྲས་ངས་དྲ་རྒྱ་ནང་ལ་མཐོང་སོང་། ད་དེ་ལ་དཔེ་བལྟ་བ་རེད། ད་སུ་ལ་དཔེ་བལྟ་གི་ཡོད་རེད། དཔེ་ལ་ཡ་དེ་ཡག་ག་བལྟ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་ད་ལྟ་ནི་གཟབ་གཟབ་མ་བྱས་པ་ཡིན་ན། ཁ་ནས་བོད་དོན་ཞུ་གཏུག་ལས་འགུལ་ལ་ནི་ཕྱི་རྒྱལ་ག་བ་ག་ས་ལ་ཕྱིན། དང་པོ། ཁ་ནས་སྐད་ཆ་མ་བཤད་པ་ཡིན་ནའི། མཐོང་བ་དང་ཨ་འདི་བོད་པ་ཅིག་རེད་ཤག་བསམ་ཡ་འདི་བཟོ་དགོས་ཡ་འདི་སོ་སོའི་འགན་རེད་བ། ལྷག་པར་དུ་གཞུང་འབྲེལ་ཐོག་ནས་འགྲོ་གི་ཡོད་དུས། འདི་ངེས་པར་དུ་དང་པོ་ཕྱི་དྲིལ་བཀའ་བློན་གཙོ་བྱས་པའི་གི་ད་དང་པོ་མར་ལམ་སྟོན་བྱེད་ལབ་ཡ་ལ་སོ་སོ་དང་པོ་ཉིད་ལ་ཧྲ་ཐག་ཐག་དགོས་ཡ་ཡོད་དུས། དང་པོ་འདི་མ་འོངས་པ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དོན་གཅོད་ལ་དང་པོ་ལམ་སྟོན་བྱེད་ཡ་ལ་སོ་སོ་གིས་གཟབ་གཟབ་བྱེད་དགོས་ཀྱི་འདུག་འདི་ཞུ་ཡ་ཡིན། ཆས་གོས་གྱོན་ཡ་ཐོག་ལ། དེ་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཐོག་ལ་ཡིན། འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་འཛུལ་ཞུགས་བྱས་དེ་ཐོག་ལ། ཕྱི་དྲིལ་ལས་ཁུངས་ངོས་ནས་ཕར་འབྲེལ་བ་བྱས་ནས་ཁྱེད་རང་ཚོ་ལ་འཛུལ་རོགས་བྱེད་ལབ་ཀྱི་ཡོད་རེད་པས། དོ་བདག་སོ་སོ་གིས་ང་དང་བླངས་ནང་ག་ས་བོད་དོན་ཞུ་གཏུག་ལས་འགུལ་ནང་འཛུལ་གྱི་ཡིན་ལབ་ནས་འདི་འགྲོ་ལུགས་འགྲོ་སྟངས་འདི་ག་འདྲ་ར་ཅིག་བྱེད་ཀྱི་ཡོད་རེད། མི་500་ལྷག་ཅིག་ཕལ་ཆེར་ལབ་སོང་། ངས་གྲངས་ཀ་ནོར་མེད་ན། ཡང་མིན་ན་འདི་ནང་འཛུལ་དུས་ཙམ་པ་ལ་ཆ་རྐྱེན་འགྲོ་མ་འདྲ་འགྲོ་ཅིག་དགོས་ཀྱི་ཡོད་རེད། འདི་ག་འདྲ་རེད། འདི་ཚོ་གཟབ་གཟབ་ཅིག་མ་བྱེད་པ་ཡིན་ན། ད་ད་ལྟ་སྤྱི་འཐུས་གཅིག་གིས་གསུངས་སོང་བ། བོད་དོན་ཞུ་གཏུག་ལས་འགུལ་ཡིན་ལབ་ཕྱིན། ཨ་ནི་སྐད་ཆ་ཁ་ནས་བཤད་ཡ་འདི་ཆོས་ལུགས་སྤྱི་འཐུས་མེད་པ་བཟོ་དགོས་ཡ་དེ་འདྲ་བཤད་ཡ་དེ་ཚོ་ཡིན་ན་དཔེ་མ་སྲིད་ཚབས་ཆེན་པོ་ཆགས་ཀྱི་ཡོད་རེད་ད། འདི་ཕྱི་དྲིལ་ལས་ཁུངས་ཀྱིས་འགན་འཁུར་དགོས་ཀྱི་རེད་མ་གཏོགས་ངས་ཧ་གོ་མ་སོང་ལབ་ནས་གཡོལ་ཐབས་བྱེད་པ་ཡིན་ན་རྩ་བ་ཉིད་འགྲིག་ཡོད་མ་རེད། དེ་འདྲ་ཆགས་སོང་ན་མ་འོངས་པ་རྙོག་དྲ་ཆེན་པོ་ཆགས་སྲིད་ཀྱི་འདུག་ད། འདི་དགོངས་པ་བཞེས་དགོས་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་དངོས་ཀྱི་དྲི་བ་གཅིག་ལ་ཡ་ལན་ཕུལ་ཆོག་པ་ཞིག་ད་ལྟ་དུས་ཐུང་འགྲེམས་སྟོན་གྱི་བརྗོད་གཞི་གལ་ཆེ་ཁག་ཅིག་ད་ལྟ་དེབ་བཟོ་རྒྱུ་དང་སྐོར་སྐྱོད་འགྲེམས་སྟོན་གནང་འཆར་ཡོད་ཞུ་རྒྱུ་ཡིན། Mapping Tibet འདི་དེབ་ཌི་ཛའིན་ཟིན་ཚར་ནས་ད་ལྟ་ལས་ཀ་དེ་འགྲོ་དང་འགྲོ་བཞིན་པ་ཡིན། འདི་ག་ཅིག་དཔལ་ལྡན་ཚོགས་གཙོ་མཆོག་སོཕ་ཀོ་པི་འདི་སློབ་གྲྭ་ཁག་ལ་ཕུལ་ཚར་ཡིན་ཟེར་ཏེ་གསུངས་གནང་ཤག་ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ཞྭ་སྒབ་པའི་བོད་ཀྱི་རྒྱལ་རབས་ཀྱི་བོད་ཀྱི་སྲིད་དོན་རྒྱལ་རབས་ཀྱི་ཐོག་ལ་དེབ་བྲིས་གནང་པ་འདི། ད་ལྟ་སྔོན་མ་ང་ཚོ་བཀའ་ཤག་སྐབས་གོང་མའི་སྐབས་ལ་ཧིན་དི་ནང་ལ་བསྒྱུར་ཡོད་རེད་གསུངས་གནང་སོང་། འདི་རེད་ཤག་ཞྭ་སྒབ་པའི་འདི་ང་ཚོ་གིས་དེ་འདྲས་བསྒྱུར་བ་དེ་འདྲས་མ་རེད་ཤག་འདི་ཏཱ་ལའི་བླ་མ་དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་ཡོད་པའི་གི་ཏཱ་ལའི་བླ་མ་Charitable Trust གི་ནང་ནས་ཅིག་བཏོན་གནང་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཕྱི་དྲིལ་ལས་ཁུངས་ནས་ད་ལྟ་འདི་སྒང་ལ་པར་སྐྲུན་ཞུས་པ་བྱུང་མི་འདུག་འདི་ཞུ་ཡ་ཡིན། ཨ་ནི་ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་དེ་ཚོ་གལ་ཆེན་པོ་ཡིན་པ་འདི་གསུངས་གནང་སོང་། ཨ་ནི་མ་འོངས་པ་ག་འདྲ་བྱེད་དགོས་འདུག་ཅིག་ང་ཚོ་མིག་ཕྱེ་ལྟ་རེད་བ། དེ་ནས་ད་ལྟ་TPI བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་ལྟ་ཡིག་ཆ་རྙིང་པ་དེ་ཚོ་གང་མང་མང་བསྡུ་རུབ་བྱེད་ཡ་གལ་ཆེན་པོ་འདུག་དེ་གསུངས་གནང་སོང་། ཨ་ནི་དེ་ལ་ད་ཁྱོན་ཡོངས་ནས་ད་ང་ཚོ་ཏིས་ཅིག་ ཅིག་ག་རེ་ང་ཚོ་གནང་བསྡད་དེ་ཚོ་ཏོག་ཙམ་རྒྱ་ཆེ་རུ་གཏང་དགོས་ཀྱི་འདུག་གསུངས་གནང་སོང་། ད་ཕལ་ཆེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་སྔོན་རྩིས་ནང་ལ་གཟིགས་པ་ཡིན་ན། ད་ལྟ་དཔེ་མཛོད་དང་དཔེ་མཛོད་ལས་གཞི་དང་འབྲེལ་བའི་ཐོག་ནས་དེབ་དེ་འདྲ་ཉོ་ཡས་དང་། ཨ་ནི་ཡང་དཔེ་མཛོད་ཀྱི་ད་ང་ཚོ་དཀར་ཆག་བཟོ་ཡས་དང་དེ་འདྲའི་གི་ལས་གཞི་ཞིག་ད་ལོ་འཆར་ལོ་ནང་ལ་འཁྱེར་བསྡད་ཡོད། དེ་འདྲའི་གི་བརྒྱུད་ནས་དེབ་རྙིང་པ་དེ་ཚོ་གང་མང་མང་ང་ཚོ་བསྡུ་རུབ་བྱེད་ཡས་ཀྱི་འབད་བརྩོན་ཞུ་ཆོག་ཞེས་འདི་ཞུ་ཡ་ཡིན། དེ་ནས། ཨ་ལས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་མི་འབོར་ཞིབ་བཤེར་དང་དེ་ག་ཅིག་འབྲེལ་བའི་ཐོག་ནས་ཨ་ནི་གྲངས་ཀ་དེ་ཏོག་ཙམ་ཅིག་ད་ལྟ་ཨོ་སི་ཀྲི་ལི་ཡའི་དབུས་གཞུང་ལ་ཡོད་པ་དང་ཨ་ནི་ད་ལྟ་ང་ཚོ་ལ་རག་བསྡད་པ་དེ་ཚོ་བར་ལ་བར་བརྒལ་འདྲ་བོ་ཅིག་ཡོད་པ་བྱས། དེ་ཡིན་དུས་འདི་ཡི་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་ད་ལྟ་ཚོགས་གཙོ་མཆོག་ཕོར་མལ་དང་ཨིན་ཕོར་མལ་གཉིས་ཀ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་གསུངས་སོང་། ད་འདི་ང་ཚོ་འདི་ག་ལ་བསམ་ཞིབ་བྱེད་ཀྱི་ཡིན་ཟེར་དེ་ཞུ་ཡིན། དེ་ནས་རེད། ད་ལྟ་བོད་དོན་ཞུ་གཏུག་གི་ཚོགས་མི་དེ་ཚོ་ལ་བཀོད་མངགས་ཀྱི་བརྒྱུད་ནས་ཨ་ནི་གྲོང་སྡེ་ལས་ཁུངས་ཀྱི་མི་སྣ་དེ་ཚོ་མཇལ་འཕྲད་གནང་ཡ་དེ་ཚོ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་གསུངས་གནང་སོང་། ཨ་ནི་ང་ཚོ་མ་འོངས་པ་དེ་བྱེད་ཀྱི་ཡིན་ཟེར་འདི་ཞུ་ཡ་ཡིན། དེ་ནས། དེབ་སྔོན་པོ་སྒང་ལ་གསུངས་གནང་སོང་། དེ་ནས་ཊུ་རི་སི་ཊི་བི་ཟ་འདི་སྒང་ལ་ད་ལྟ་ཕ་གི་ལ་ཨོ་སི་ཀྲི་ལི་ཡ་ལ་ཕེབས་པ་བྱས་ད་འདི་ཞུ་བདེ་བོ་མེད་པ་ཡིན་ན་གསུངས། ད་ངས་ད་ལྟ་འདི་ལ་ང་ཚོ་ད་100%་དེ་ཚོ་ག་ཅིག་རྒྱབ་གཉེར་ཕུལ་བ་དང་རོགས་པ་བྱེད་པའི་སྐབས་ལ་ཡང་ཅིག་གཞི་བཞག་ས་ཅིག་ད་ངས་ཅིག་ཡོད་རེད་བསམ་གི་འདུག་ཡིན་ན་ང་ལམ་སང་དེ་ལ་ལམ་སྟོན་འདི་རེད་ཟེར་ལབ་ནས་ཞུ་ཆོག་ཆོག་ད་གང་ཡང་མེད་དེ། ངས་ཅིག་ཡོད་རེད་བསམ་དྲན་གྱི་འདུག་ངས་འདི་ཞུ་ནས་ཐུབ་པ་ཅིག་ད་ལྟ་ཆོག་པ་བྱེད་རོགས་བྱེད་ཟེར་དེ་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རེད། ད་ལྟ་ཕྱི་སྲིད་རྒྱ་ནག་གི་ཕྱི་སྲིད་བཀའ་བློན་ད་ལྟ་ཨོ་སི་ཀྲི་ལི་ཡ་ལ་སླེབས་ནས་ཁ་སང་ཉེ་ཆར་ང་ཚོ་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ད་ལྟ་ཨོ་སི་ཀྲི་ལི་ཡ་གི་ཕྱི་སྲིད་བཀའ་བློན་པེ་ནི་ཝོང་ལ་ཕྱག་ཡིག་ཅིག་ཕུལ་བ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལ་ཨ་ནི་བོད་ནང་གི་ཅིག་ཛ་དྲག་གནས་སྟངས་འདི་ནང་བཞིན་བོད་རྒྱ་ཞི་མོལ་དགོས་ཀྱི་ཡོད་པ། ཨ་ནི་འདི་གི་བོད་དོན་ཐོག་ལ་ཡང་གླེང་སློང་ཅིག་གནང་རོགས་གྱིས་ལབ་ནས་འབོད་སྐུལ་གྱི་ཕྱག་ཡིག་ཅིག་ཕུལ་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། འདི་ཡིན་དུས་འདི་ཚོ་གི་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། བོད་མི་དྲུག་ཙམ་གྱིས་ངོ་རྒོལ་བྱས་ཡོད་པ་འདི་ནང་བཞིན་ད་འདི་ནང་ལ་མང་པོ་ཅིག་ཚུད་ཡོད་པ། བོད་དོན་ཞུ་གཏུག་གི་ཚོགས་མི་རེད། རྒྱ་ནག་གི་མི་དང་ད་ཅིག་མང་པོ་ཅིག་གསུངས་གནང་སོང་། མཐུན་ཕྱོགས་རྒྱལ་ཁབ་ཀྱི་མགྲིན་ཚབ་པ་མང་པོ་ཅིག་འདི་ནང་ལ་མཉམ་ཞུགས་གནང་ཡོད་ས་རེད། འདི་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཟེར་ནས་གསུངས་པ་ནང་བཞིན་འདི་མོས་མཐུན་ཡོད་ཟེར་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་བལ་ཡུལ་གྱི་གནས་སྟངས་ཐོག་ལ་ཡང་དོན་གཅོད་ལ་སྐད་ཆ་དྲིས་ཡོད་དམ་མེད་ཟེར་ཏེ་གསུངས་གནང་སོང་། ཁ་སང་ངས་ཁོང་དྲུང་ཆེ་ལ་ད་ལྟ་བལ་ཡུལ་དོན་གཅོད་མཆོག་ལ་ད་ལྟ་གནད་དོན་འདི་གཅིག་པུ་མ་རེད། ཁ་སང་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་གཅིག་གསུངས་གནང་སོང་། ངས་གོ་མི་འདུག་ངས་དེ་ཚོ་ཐོག་ལ་གཅིག་ལན་གཅིག་ད་འདི་ག་རེ་ཡིན་པ་འདི་གཅིག་ད་ལྟ་ཕ་གི་ལ་དྲི་བ་བཏང་ཡ་ལ་བཞག་བཞག་ཡོད་ཟེར་འདི་ཞུ་བ་ཡིན། ཨ་ནི་གལ་སྲིད་ལན་འབྱོར་བ་ཡིན་ན་གྲོས་ཚོགས་མ་ཚོགས་གོང་ལ་གྲོས་ཚོགས་ལ་སྙན་སེང་ཞུ་ཆོག་པ་བྱེད་ཟེར་འདི་ཞུ་བ་ཡིན། དེ་ནས་ད་ངེད་ཀྱིས་ཁ་སང་ཞུ་ཡས་དེ་རྒྱུ་མཚན་ག་རེ་ལབ་ན། ང་འདི་གནས་ཚུལ་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད། དང་པོ་ད་ཅིག་ངས་ཁ་སང་ཞུས་པ་ནང་བཞིན་གྲོས་ཚོགས་འདི་ནང་ལ་ཨེ་འདྲས་ད་ཅིག་བགྲོ་གླེང་མང་པོ་ཅིག་གནང་བསྡད་དུས་སྒང་ལ། སྐད་ཆ་ཉན་བསྡད་དུས་སྒང་ལ། སྤྱི་འཐུས་གཅིག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་གནང་སོང་བ། དེ་འདྲའི་གང་ཅིག་སྒང་ལ་ཅིག་གསུངས་གནང་སོང་། ཨ་ནི་ཕྱག་སྦྲེལ་གཅིག་སྡུད་འདྲ་བོ་ཅིག་གསུངས་གནང་སོང་། རྗེས་ནས་དྲི་བ་འདི་ང་ལ་བཏང་ཡོང་དུས་ད་ངས་ག་རེ་ད་མ་རེད། ད་ངས་དངོས་གནས་ལ་ང་ད་ཅིག་ད་ལྟ་ཡང་གསལ་པོ་ཞེ་དྲག་མི་འདུག་རེད་བ། སུ་གིས་ག་རེ་གསུངས་རེད། ཨ་ནི་ཕྱི་དྲིལ་བཀའ་བློན་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད་རེད་བ། ད་ངའི་བསམ་པ་ལ་ཕྱི་དྲིལ་བཀའ་བློན་ལབ་དུས་ད་ཕྱི་སྲིད་ཀྱི་ད་ཅིག་ད་འབྲེལ་བ་ཡོད་པའི་ཐོག་ནས་བཀའ་འདྲི་དེ་ཕེབས་ཀྱི་ཡོད་ན། ང་རང་བསམ་ཚུལ་དེ་ངས་ཁ་སང་ཞུས་པ་ཡིན། རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཞུ་དགོས་ཀྱི་རེད་མ་རེད་གསུང་ཡ་དེ་ངས་ཞུས་ཟིན་པ་ཡིན། དེ་ནང་བཞིན་ད་ལྟ་ད་ག་རེ་གནད་ཡོད་མི་སྣ་འདི་ལ་དྲི་བ་བཏང་ནས་ཨ་ནི་ག་རེ་ཕ་གི་གསུངས་བཞག་འདི་གསུང་ཡ་འདི་ད་གནད་ཡོད་མི་སྣ་འདི་སུ་རེད། ངས་ཁ་སང་དྲི་བ་ད་ང་རང་ལ་དྲི་བ་ཆགས་ཡ་འདི་རེད། ད་གལ་སྲིད་སྤྱི་འཐུས་ཡིན་པ་ཡིན་ན་ངེད་ཀྱིས་དྲི་བ་བཏང་དགོས་ཀྱི་ཅིག་གནས་སྟངས་དང་དབང་ཚད་དང་དེ་ཚོ་ཅིག་ཡོད་ན། ང་རང་ད་འདི་ང་རང་ལ་དྲི་བ་ཅིག་རེད། ད་གལ་སྲིད་ངས་འདི་ཞུས་པ་ཡིན། དོན་གཅོད་དང་དོན་གཅོད་ཀྱི་འབྲེལ་བའི་གི་ད་ལས་བྱེད་ ཅིག་ད་འདི་དྲི་བ་བཏང་ས་གི་གནས་ཡུལ་འདི་ཆགས་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ངས་འདི་ལ་ཡང་དྲིས་བྱུང་། ངས་འདི་ཞུས་པ་ཡིན། ད་འདི་རེད་བ། ང་རང་ཚོ་ཁྱབ་ཚད་དང་འགན་དབང་ག་བ་ལ་ཆགས་ཀྱི་ཡོད་མེད་འདི་གི་ཐོག་ནས་ངས་ཞུས་པ་ཅིག་རེད་མ་གཏོགས་ངས་འདི་ལ་གཡོལ་ཐབས་བྱེད་པ་དང་དེ་འདྲ་གང་ཡང་མེད། འདི་གཅིག་རེད། ཨ་ནི་ད་བཀུར་འོས་སྤྱི་འཐུས་མཆོག་གིས་གཞན་པ་གཅིག་དེ་འདི་གསུངས་གནང་སོང་། ཞུ་གཏུག་ལས་འགུལ་དེ་འདྲ་བྱེད་པའི་སྐབས་ལ་གནད་ཡོད་མི་སྣ་མཇལ་འཕྲད་དེ་འདྲའི་སྐབས་ལ་ཡང་ཕྱི་དྲིལ་བཀའ་བློན་ཆེད་བསྐོས་ད་བོད་ཀྱི་ང་རང་ཚོ་གི་ཁ་ལོ་ང་ཚོ་བོད་ཀྱི་ཆས་གོས་འདི་མ་གྱོན་པའི་ཐོག་ནས་ཨ་ནི་མཇལ་འཕྲད་གནང་པ་དེ་འདྲ་བྱུང་ཤག་ད་ངེད་ཀྱི་དྲན་པ་ནང་ལ་ད་ལྟ་བར་དུ་ད་གནད་ཡོད་མི་སྣ་སུ་མཇལ་བ་ཡིན་ན་བོད་ཀྱི་ཆས་གོས་མ་གྱོན་པ་ངེད་ཀྱི་ཨེ་འདྲ་མཇལ་འཕྲད་ད་ག་ལབ་རེད། ཨེ་འདྲ་མཇལ་ཁ་ཞུས་པ་ངས་དེ་འདྲ་བྱུང་མེད་བསམ་དྲན་གྱི་འདུག་ད་གནམ་ཐང་ཁུལ་དང་དེ་འདྲས་ད་ག་ལབ་རེད། ད་འདི་ང་ཚོ་ཡར་མར་ཅིག་འགྲོ་བའི་སྐབས་ལ་དེ་འདྲས་ཀྱི་སྐབས་ལ་ད་ཅིག་བོད་ཀྱི་ཆས་གོས་མ་གྱོན་པ་གནས་སྟངས་བྱུང་ཡོད་སྲིད་ཀྱི་རེད་མ་གཏོགས་གནད་ཡོད་མི་སྣ་མཇལ་འཕྲད་སྐབས་ལ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ཆས་གོས་འདི་སོ་སོ་གི་ལུགས་དང་མཐུན་པ་ཆས་གོས་མ་གྱོན་ནས་ཨེ་འདྲས་མཇལ་འཕྲད་ཞུས་བཞག་པ་ད་ལྟ་བར་དུ་ངེད་ཀྱི་དྲན་པ་ལ་རྩ་བ་ཉིད་ནས་མེད་འདི་ཞུ་ཡ་ཡིན། ད་གལ་སྲིད་སྦེལ་ཇམ་དོན་གཅོད་ཀྱིས་འདི་འདྲ་ཞིག་གནང་བཞག་ཟེར་གསུངས་སོང་། ད་ངེད་ཀྱི་དོ་སྣང་སླེབས་ཡོད་མ་རེད། ད་གལ་སྲིད་འདི་འདྲའི་དངོས་གནས་ཡིན་པ་ཡིན་ན་ད་ངས་དེ་ཚོ་ངས་ལམ་སྟོན་ཞུ་ཆོག་གི་རེད་བསམ་དྲན་གྱི་འདུག་དེ་ཚོ་འགན་ཡོད་པའི་སྐབས་ལ་འགན་དེ་སོ་སོ་གིས་སོ་སོ་སྒང་ལ་འཁྲི་བའི་གི་འགན་དབང་དེ་ལག་བསྟར་བྱེད་པའི་སྐབས་ལ་ད་ང་འདྲ་བོ་བྱས་ན་གང་ཐུབ་ཐུབ་ཀྱིས་ད་ཅིག་བོད་ཀྱི་ད་སོ་སོ་གི་སྲོལ་རྒྱུན་གཞིར་བཟུང་གིས་ག་རེ་ཅིག་ང་ཚོ་གིས་སྟོན་དགོས་ཡ་དང་ཨ་ནི་དེ་ཚོ་ཅིག་དེ་ཡིན་པ་ཡིན་ན་དེ་ཚོ་ང་ལ་གལ་ཆེན་པོ་བརྩི་མཁན་ཅིག་ཡིན། དེ་ཡིན་དུས་ངེད་ཀྱིས་དེ་འདྲའི་ངས་དྲན་པ་གསོས་ཀྱི་མི་འདུག་ར་བ། དེ་འདྲ་བྱས་ནས་ངས་དེ་བྱས་མེད་ངས་བསམ་གྱི་ཡོད། དེ་ཡིན་དུས་ད་ད་ལྟ་ད་འདི་དེ་ཁ་ནས་སྐད་ཆ་ཙམ་བཤད་པ་མིན་པ་རེད་བ། དེ་འདྲ་ཅིག་ཧྲག་ཏག་ཏག་དགོས་ཡ་དེ་གལ་ཆེན་པོ་ཡིན་པ་གཟབ་གཟབ་བྱེད་དགོས་ཀྱི་འདུག་གསུངས་སོང་། ད་ད་ལྟ་བར་དུ་ངེད་ཀྱིས་དེ་འདྲ་ཆས་གོས་མ་གྱོན་པ་ཐུག་འཕྲད་བྱས་པ་དེ་འདྲ་བྱུང་མེད། མ་འོངས་པ་གཟབ་གཟབ་བྱས་དེ་ཚོ་ང་ཚོ་ཡིན་དང་ཡིན་ཡར་རྒྱས་ལ་མཐའ་མེད་དུས་སྒང་ལ་ད་འདི་སྒང་ལ་ད་དུང་ང་ཚོ་དམིགས་བསལ་གྱི་ཐོ་བ་དེ་ནི་ག་རེ་གོན་ཡ་འདུག་དེ་ཚོ་སྒང་ལ་ང་ཚོ་དགོངས་པ་བཞེས་ཆོག་གི་རེད་བསམ་དྲན་གྱི་འདུག་ར་བ། དེ་ནས་ད་ལྟ་བོད་དོན་ཞུ་གཏུག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་ཚོགས་མི་ཆགས་ཡ་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ངོས་ནས་ཕར་འབྲེལ་བ་བྱས་པ་རེད། ཨ་ནི་ག་འདྲས་གནང་པ་རེད་གསུངས་འདུག་ད་ལས་གཞི་ག་འདྲས་ཅིག་འགོ་བརྩམས་ཀྱི་ཡོད་པ་ཡིན་ན་དང་པོ་ཁྱབ་བསྒྲགས་བྱེད་ཡ་དང་དེ་ཚོ་དེ་ལས་གཞི་དེ་ལ་ད་ཅིག་གསལ་བསྒྲགས་དང་ཁྱབ་བསྒྲགས་དེ་འདྲ་མ་བྱས་པ་ཡིན་ན་མི་དེ་ཚོ་གི་ལས་གཞི་དེ་གི་ངོ་བོ་དང་ཨ་ནི་ལས་གཞི་དེ་གི་དམིགས་ཡུལ་དང་ལས་འགན་དང་དེ་ཚོ་འགོ་ཚུགས་ཀྱི་མ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་གི་ཁྱབ་བསྒྲགས་བྱེད་པ་དང་ཨ་ནི་ཡང་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕེབས་པའི་ཐོག་ནས་ཨ་ནི་གཞོན་སྐྱེས་དེ་ཚོ་མཉམ་དུ་བགྲོ་གླེང་བྱས་དང་དེ་འདྲ་བྱུང་ཡོད་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་ཡིན་ན་ཡང་འཛུལ་ཞུགས་གནང་ཡ་འདི་གདམ་ཁ་འདི་གདམ་ཁ་དང་བདག་དབང་དང་རང་དབང་དང་ཆ་ཚང་ཚོགས་མི་ཚོ་ལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་ཞུས་པ་གཞིར་བཟུང་འགེངས་ཤོག་གི་བརྒྱུད་ནས་ཚོགས་མི་ཆགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། ད་ད་ལྟ་ཚོགས་མི་གཅིག་གི་གནང་ཕྱོགས་དང་འབྲེལ་བའི་ཐོག་ནས་དེ་ལ་ཡང་ཨ་ནི་གླེང་སློང་ཅིག་བྱུང་བ་རེད། ད་ཚོགས་མི་151 ཁ་སང་ངས་ཡོད་ཞུས་པ་ཡིན། ད་ཚོགས་མི་རེ་རེ་གིས་ད་སྒེར་གྱི་ཐོག་ནས་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་འཆར་དང་འབྲེལ་བའི་ཐོག་ནས་གལ་སྲིད་བཀའ་མོལ་གནང་ཡོད་པ། ཡང་དེ་འདྲའི་གླེང་སློང་ད་ཅིག་ག་རེ་ད་ད་ལྟ་འདི་སྔོན་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་གསུངས་གནང་སོང་། ཁོ་རང་གིས་བརྗོད་གཞི་འདྲ་མིན་དེ་འདྲའི་ཐོག་ལ་བཀའ་མོལ་གནང་པ་དང་དེ་འདྲའི་ཅིག་གསུངས་གནང་སོང་། ད་ང་རང་ཚོ་གི་ཕྱི་དྲིལ་གྱི་གོ་སྒྲིག་ཞུས་པའི་སྐབས་ལ་ཚོགས་འདུ་རེད། ཟབ་སྦྱོང་རེད། ཨ་ནི་ལས་འཆར་དེ་ཚོ་ཞུ་གཏུག་གི་ལས་འགུལ་ལག་བསྟར་བྱེད་པའི་སྐབས་ལ་གལ་སྲིད་དེ་འདྲས་གནང་ཡོད་པ་ཡིན་ན་འདི་འགན་འདི་ང་ཚོ་འཁྱེར་ཐུབ་ཀྱི་རེད། ད་འདི་མིན་པའི་གི་ད་གཞན་པ་ཁ་ཅིག་དེ་ཚོ་ལ་ཨ་ནི་ང་ཚོ་གི་ག་རེ་བྱས་པ་དེ་ཚོ་མི་521་ཁ་ཅིག་ཚང་མ་ལ་ ང་ཚོ་གི་ད་ཅིག་བདག་པོ་རྒྱབ་ཐུབ་ཡ་ཡོད་ན་མེད་ན། འདི་དེ་རྒྱག་པོ་ད་ང་ཚོ་གི་ཧ་མ་གོ་བ་དང་བདག་པོ་རྒྱབ་མ་ཐུབ་པའི་གནས་སྟངས་ཀྱི་ཐོག་ནས་དེ་ལ་གཡོལ་བ་གི་དེ་འདྲ་ཅིག་ཆགས་ཀྱི་མེད། ང་ཚོ་གི་ཁོང་ཚོ་ཕ་གི་ཞུ་གཏུག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་ནང་ལ་འཛུལ་བའི་སྐབས་ལ་དམིགས་ཡུལ་གཙོ་བོ་དེ་ཆབ་སྲིད་ཀྱི་སྡིངས་ཆ་ཅིག་བསྐྲུན་ཡ་དང་ཆབ་སྲིད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ། དེ་ཚོ་ང་ཚོ་གི་ག་རེ་གོ་སྒྲིག་ཞིག་བྱེད་ཀྱི་ཡོད་པ་འདི་འདི་གི་ནང་ལ་ཁོ་རང་ཚོ་ཏག་ཏག་བྱས་ཡོད་མེད་འདི་གནས་སྟངས་ཅིག་ངས་འདི་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་དེ་ཚོ་ཆ་རྐྱེན་མི་འདྲ་བ། ད་ཆ་རྐྱེན་མི་འདྲ་བ་དེ་འདྲ་དམིགས་བསལ་གང་ཡོད་མ་རེད། ཡར་འཛུལ་ཡས་ལ་འགེངས་ཤོག་ཅིག་ཡོད་རེད། ཨ་ནི་འགེངས་ཤོག་འདི་ཨོན་ལའིན་དཔལ་ལྡན་ཚོགས་གཙོ་མཆོག་ཨོན་ལའིན་པའི་རྒྱག་ན་ཡང་འགྲིག་གི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་སོ་སོའི་ངོས་ནས་དྲི་བ་ཁག་ཅིག་དང་བསམ་ཚུལ་ཁག་ཅིག་ཅིག་ཞུ་ཡ་ཡོད། ཁ་ཚུར་སྔོན་ལ་ལན་གཏོང་སྐབས་སུ་ཡིན་ན་སོ་སོ་རང་ཉིད་ཀྱི་ངོས་ནས་ཕྱི་དྲིལ་ལས་ཁུངས་དེ་ང་རང་ཚོ་བོད་བདེན་མཐའ་གསལ་ཕྱོགས་རེད་ལ། ང་རང་ཚོ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལྷན་ཁང་གལ་ཆེ་ཤོས་ཅིག་ངོས་འཛིན་པའི་གི་ཐོག་ནས་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་བྱུང་སོང་། ད་ད་ལྟ་ཡིན་ན་ཡང་འདི་ག་རང་ཐོག་ལ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། དང་པོ་དེ་ང་རང་ཚོ་ཉེ་བའི་ཆར་ལ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་གསུང་བ་གཞིར་བཟུང་གི་ལས་བསྡོམས་ནང་ལ་འཁོད་པ་གཞིར་བཟུང་གི་ལོ་ལྟར་རེ་བཞིན་རྡ་རམ་ས་ལ་ལ་ད་ང་རང་ཚོ་གསར་ཁང་25ལ་གསོལ་སྟོན་མཇལ་པ་དེ་འདྲ་ཕུལ་གྱི་ཡོད་ཟེར་ནས་གསུང་བ་ནང་བཞིན་གྱི་སོ་སོའི་ངོས་ནས་ཡང་འདི་ལ་ཡི་རང་བསྔགས་བརྗོད་ཞུ་གི་ཡོད་ཟེར་ནས་ཞུ་བ་ཡིན། དེ་ནས་འདི་དང་འབྲེལ་བའི་གི་དྲི་བ་གཅིག་ག་རེ་ཆགས་འདུག་ཟེར་ན། གསོལ་སྟོན་འདི་དང་འདི་འདྲ་བོ་གི་གསོལ་སྟོན་གསར་ཁང་གསར་འགོད་པ་ས་གནས་ག་ཚོད་དང་ག་ཚོད་ལ་ཕུལ་གྱི་ཡོད་རེད་ཟེར་ནས། རྒྱ་གར་ནང་ལོགས་རྒྱལ་སྤྱིའི་ནང་ལོགས་ག་ཚོད་ལ་ཕུལ་གྱི་ཡོད་རེད་ཟེར་འདི་དྲི་བ་གཅིག་ཆགས་ཀྱི་འདུག་འདི་དང་མཉམ་དུ་བསམ་འཆར་གཅིག་ལ་གལ་སྲིད་ཕུལ་གྱི་ཡོད་ན་དཔེ་ཡག་པོ་རེད། གལ་སྲིད་ཕུལ་གྱི་མེད་པ་འདྲ་བྱས་ན། ང་རང་ཚོ་རྒྱ་གར་ནང་ལོགས་དབུས་ལྡི་ལི་ཆགས་འགྲོ་བ་རེད། དེ་ལ་གསར་ཁང་ཚང་མའི་གི་དབུས་ལས་ཁུངས་ཡོད་རེད་ལ། འདི་ནང་བཞིན་གྱི་རྒྱ་གར་ནང་ལོགས་མུམ་བའི། ཧའི་དྲ་བཱད་རེད། སྦེང་ལོར་རེད། འདི་ཚང་མ་ལ་ཕུལ་དགོས་འདི་གལ་ཆེན་པོ་ཡིན་པ་དང་། དེ་རྒྱལ་སྤྱིའི་ནང་ལོགས་ལ་ཝ་ཤིང་ཊོན་ཡིན་ན་འདྲ། ཡུ་རོབ་ནང་ལོགས་རེད། འདི་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་འདི་དང་འདི་འདྲ་བོ་གི་ས་གནས་གལ་ཆེ་ཡ་དེ་ཚོ་ལ་དེ་འདྲའི་གི་གསོལ་སྟོན་ཕུལ་བྱས་ང་རང་ཚོ་གི་འབྲེལ་བ་ཡར་རྒྱས་བཏང་བྱས་ང་རང་ཚོ་བོད་ཀྱི་རྩ་དོན་ལ་ངེས་པར་དུ་གོམ་པ་ཆེན་པོ་ཅིག་མདུན་སྤོས་རྒྱག་ཡ་གི་ལས་གཞི་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། འདི་དང་འབྲེལ་བྱས་སོ་སོའི་སྒེར་གྱི་ཉམས་མྱོང་ལབ་ན་མི་འདུག་གཞུང་འབྲེལ་གྱི་ཐོག་ནས་ལོ་ཁ་ཤས་ཀྱི་ནང་ལོགས་ཡུ་རོབ་ངོས་ཕྱོགས་འགྲོ་ཡ་གོ་སྐབས་བྱུང་སོང་། འདི་ནང་བཞིན་གྱི་རྒྱ་གར་ལ་ཞུ་གཏུག་འགྲོ་བའི་སྐབས་སུ་སོ་སོའི་གི་ཚོར་བ་ག་རེ་བྱུང་སོང་ལབ་ན། ང་རང་ཚོ་སྤྱི་འཐུས་ཚང་མའི་གི་གཞུང་འབྲེལ་གྱི་དྲ་རྒྱ་ནང་ལོགས་ལ་ང་རང་ཚོ་དཔོན་རིགས་ཁག་ཐུག་འཕྲད་བྱེད་རྒྱུ་རེད་ལ། དེ་ནས་ཅིག་ལྷན་ཁང་ཆེན་པོ་ཆེན་པོ་ལ་འགྲོ་བྱས་པར་རྒྱབ་རྒྱུ་གི་ཅིག་ང་ཚོ་གི་དྲ་རྒྱ་ནང་ལོགས་ལ་ཐོན་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ཞུ་གཏུག་འགྲོ་བའི་སྐབས་སུ་ཕྱི་རྒྱལ་ལ་ཡིན་ན་འདྲ། ཞོགས་ཀས་ནས་དགོང་དག་བར་དུ་གོམ་པ་བརྒྱབ་ནས་དཀའ་ལས་རྒྱག་བསྡད་རྒྱུ་འདི་མཐོང་གི་ཡོད་མ་རེད། རྒྱ་གར་ནང་ལོགས་ལ་འདི་དེ་བཞིན་གྱི་ང་རང་ཚོ་དཀའ་ལས་རྒྱག་བཞག་པ་འདི་མཐོང་གི་ཡོད་མ་རེད། ཡིན་པ་ཡིན་ན་ང་རང་ཚོ་ཚང་མའི་གི་ཀུན་སློང་འདི་ད་ང་རང་ཚོ་ད་ལན་ཞུ་གཏུག་འགྲོ་བའི་སྐབས་སུ་གྲུབ་འབྲས་ཡག་པོ་ཅིག་ཐོན་ན་བསམ་ནས། ཞུ་གཏུག་རྒྱག་ཡས་ཀྱི་ཆེད་དུ། ཞུ་གཏུག་གི་ཆེད་དུ་ང་རང་ཚོ་ངོས་ནས་ཚང་མས་ཀྱི་གང་ཐུབ་ཐུབ་དཔོན་རིགས་ཁག་ཚོ་ལ་ཞུ་ཡས་དང་འབོད་སྐུལ་ཡས་ན་ཡིན་ན་འདྲ། བོད་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་གང་ཐུབ་ཐུབ་ཞུ་གི་ཡོད་རེད། ཡིན་པ་ཡིན་ན་སོ་སོའི་གི་ད་ལོ་ཁ་ཤས་ཤིག་ནང་ལོགས་ལ་2022ཡིན་པ་ཡིན་ན་འདྲ། ད་ལྟའི་གི་ཆ་ལ་ཡིན་ན་ཞུ་ཡས་རང་འཇགས་ཡིན། ང་རང་ཚོ་ཞུ་གཏུག་འགྲོ་བའི་སྐབས་སུ་དཀའ་ངལ་གཅིག་ག་བ་ལ་ཐུག་འགྲོ་གི་འདུག་ལབ་ན། ང་རང་ཚོ་གསར་ཁང་ཡིན་ན་འདྲ། ང་རང་ཚོ་གི་དྲིལ་བསྒྲགས་བྱེད་ཀྱི་ཐོག་ལ་ཆགས་འགྲོ་གི་འདུག་ང་ཚོའི་བོད་པའི་གི་གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་གསར་ཁང་ནང་ལོགས་ལ་ང་ཚོ་གི་གསར་འགྱུར་དེ་དཔེ་ཡག་པོ་ཐོན་གྱི་འདུག་ཡིན་པ་ཡིན་ན་ཡང་རྒྱ་གར་ནང་ལོགས་ལ་སོ་སོ་རང་ཉིད་འདྲ་བོ་ཅིག་ན་ཕྱག་སྦྲེལ་གཉིས་ཤིག་མཉམ་དུ་ལ་ཨུ་ཏ་ར་ཁཱན་དང་ཨུ་ཏར་པར་དེཤ་ལ་འགྲོ་ཡ་གི་གོ་སྐབས་བྱུང་སོང་། དཔོན་རིགས་ཁག་ཐུག་ཡ་བྱུང་སོང་སྟེ། རྒྱ་གར་གྱི་གསར་འགོད་པ་དང་གསར་ཁང་དེ་ཚོ་ཁ་ཤས་ཅིག་གི་མཉམ་དུ་ལ་ང་རང་ཚོ་གནད་དོན་དང་ཞུ་གཏུག་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་བྱུང་སོང་སྟེ། ཡིན་ནའི་སོ་སོའི་གི་རེ་བ་ལ་ང་ཚོ་ད་ལན་ཞུ་གཏུག་འདི་རྒྱ་གར་མངའ་སྡེ་ཆེ་ཤོས་ཨུ་ཏར་པར་དེཤ་ནང་ལོགས་ལ་དྲིལ་བསྒྲགས་དཔེ་ཡག་པོ་ཅིག་བྱས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་ཅིག་བྱུང་ཐུབ་ན་བསམ་ནས་རེ་བ་ཆེན་པོ་ཅིག་རྒྱག་ཡིན། ཡིན་པ་ཡིན་ནའི་ང་རང་ཚོ་སྤྱི་འཐུས་ལྷན་ཁང་ལབ་ན་འདྲ། ང་ཚོ་སྤྱི་འཐུས་ཁག་ཅིག་ལ་ང་རང་ཚོ་གི་འབྲེལ་བ་ལབ་ན་མི་འདུག་ང་རང་ཚོ་གི་ལག་པ་ཤུགས་ཤུགས་སྙོབ་ཐུབ་མི་འདུག་འདི་སོང་ཙང་2022ལ་ང་རང་ཚོ་དཔལ་ལྡན་ ཕྱི་དྲིལ་བཀའ་བློན་ལ་རེ་བ་ཞུ་ཡིན་རྒྱག་ཡིན། ད་ལྟ་བསྐྱར་དུ་རེ་བ་ཞུ་ཡ་ལ་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ང་ཚོ་ཚང་མས་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་དཀའ་ལས་རྒྱག་དགོས་རེད། འདི་ལ་ང་རང་ཚོ་ཕྱི་དྲིལ་གྱི་ངོས་ནས་ང་ཚོ་དྲིལ་བསྒྲགས་བྱེད་ཀྱི་སྡིངས་ཆ་ཡག་པོ་ཅིག་རག་ཐུབ་ན་འདི་ང་རང་ཚོ་འཐབ་རྩོད་ལ་ཕན་གྱི་རེད་ཟེར་ནས་འདི་ཡང་བསྐྱར་དུ་འབོད་སྐུལ་ཞུ་ཡ་འདི་འདི་ཡིན། གཉིས་པ་གཅིག་ལ་དྲིལ་བསྒྲགས་དང་འབྲེལ་བའི་དྲིལ་བསྒྲགས་བྱེད་སྟངས་དང་འབྲེལ་བའི་གི་ཐོག་ནས་ད་ལྟའི་གི་ཆ་ལ་ང་རང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་ཊི་བེཊ་ཊི་ཝི་ད་ལྟ་ང་རང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་བོད་སྐད་ནང་ལོགས་ལ་འགྲོ་དང་འགྲོ་བཞིན་པ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་བོད་རྒྱལ་ཁབ་མི་རིགས་ང་རང་ཚོ་འཐབ་རྩོད་དམིགས་བསལ་གྱི་གཙོ་བོ་འདི་ང་རང་ཚོ་གི་གྲོས་ཚོགས་ར་བ་འདི་གི་ནང་ལོགས་ལ་ང་རང་ཚོ་རྩ་དོན་དང་འབྲེལ་བའི་གི་བཀའ་མོལ་ག་རེ་དང་ག་རེ་རིག་གི་ཡོད་མེད་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚང་མས་གི་ཅིག་ཧ་གོ་འདོད་ཅིག་ཏན་ཏན་ཡོད་རེད་བསམ་གྱི་ཡོད། འདི་སོང་ཙང་ང་རང་ཚོ་གི་འདི་དྲ་རྒྱ་ཐད་གཏོང་འགྲོ་བའི་སྐབས་སུ་ང་རང་ཚོ་གཤམ་འོག་གི་ཡི་གེ་འདི་ཨིན་ཇི་ནང་ལོགས་ལ་ཐོན་དེ་འདྲས་ཅིག་བྱུང་ཐུབ་ན་འདི་ཡང་ཡག་པོ་འདུག་ཟེར་ནས་འདི་ཡང་ང་རང་གི་བསམ་ཚུལ་དང་འབོད་སྐུལ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། དེ་མཐའ་མ་འདི་ལ། ད་ལྟའི་གི་ཆ་ལ་2024གི་སྤྱི་ཟླ་2པའི་གི་ཚེས་14ལ་ད་ཁ་ཚོན་ཞག་པོ་ཁ་ཤས་ཅིག་གི་རིང་ལ་ང་རང་ཚོ་གྲོས་ཚོགས་ནང་ལོགས་ཚ་ཚ་འུར་འུར་གྱི་ཐོག་ནས་སྡེ་དགེ་ནང་ལོགས་ལ་དགྲ་བོ་རྒྱ་དམར་གྱི་དཀའ་ངལ་ལབ་ན་མི་འདུག་ང་རང་ཚོ་ཆོས་རྩ་མེད་བཟོ་ཡ་གི་ཆེད་དུ་ང་རང་ཚོ་གི་མི་རིགས་རྩ་མེད་བཟོ་ཡ་གི་ཆེད་དུ་ལས་གཞི་ད་ཁོ་ནས་ལུང་པ་ཡར་རྒྱས་གཏང་གི་ཡོད་ཟེར་ནི་ཅིག་ལས་གཞི་དྲག་པོ་ཅིག་བརྩམས་དང་བརྩམས་བཞིན་པ་རེད། འདི་དང་འབྲེལ་བའི་གི་ཐོག་ནས་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་རང་ཚོ་བཀའ་ཤག་གི་ངོས་ནས་ཅིག་ཞུ་གཏུག་གི་ལས་གཞི་གི་ཐོག་ནས་གསལ་བཤད་མང་པོ་ཅིག་ཕེབས་སོང་། འདི་ནང་བཞིན་གྱི་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་དག་ཅིག་གིས་ལས་གཞི་རབ་དང་རིམ་པ་སྤེལ་སོང་། འདི་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དམིགས་བསལ་གྱིས་ད་ཕྱི་དྲིལ་ལས་ཁུངས་དང་ཐད་ཀར་འབྲེལ་བ་ཆགས་པའི་གི་ཐོག་ནས་ཉེ་བའི་ཆར་ལ་ད་ང་རང་ཚོ་ཕྱི་དྲིལ་གྱི་ང་རང་ཚོ་དྲིལ་བསྒྲགས་ཡིན་ན་འདྲ་དམིགས་བསལ་གྱིས་ད་ང་རང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་བགྲོ་གླེང་གི་ལས་རིམ་ཅིག་ཡང་མཐོང་ཡ་ཅིག་བྱུང་སོང་། ཡིན་པ་ཡིན་ན་སོ་སོའི་ངོས་ནས་ཞུ་ཡ་ག་རེ་ཡོད་ཟེར་ན། སྤྱིར་བཏང་ནི་ང་རང་ཚོ་བཀའ་ཤག་རེད། ང་རང་ཚོ་དམིགས་བསལ་གྱིས་ད་ང་རང་ཚོ་བོད་པ་ཚང་མས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚང་མས་ཀྱི་ཚ་ཚ་འུར་འུར་ཐོག་ནས་དཀའ་ལས་ཅིག་རྒྱག་ཡོད་རེད། ཡིན་པ་ཡིན་ན་ངས་རེ་བ་ཞུ་ཡ་ལ་ད་ལྟའི་གི་ཆ་ལ་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་དཔེ་བཞག་ན་དབྱིན་ཇི་སྐད་དང་མ་སོང་ན་རིལ་ཆུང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 ་ཁ་སང་སྔོན་ལ་བསམ་འཆར་ཡང་ཕེབས་རེད། ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་རིལ་དཔེ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་SFT་དེ་ཚོ་གིས་རིལ་དཔེ་ཡག་པོ་དེ་འདྲ་བཟོས་བྱས་སྐར་མ་1་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་དཔེ་ཡག་པོ་དེ་འདྲ་འགྲོ་སོང་། དེ་ཚོ་ལ་བལྟས་པ་དང་ང་རང་ཚོ་བོད་པ་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ཚང་མས་ཀྱིས་འདི་ལ་དངོས་གནས་ཀྱི་ཐུགས་སྣང་ཆེན་པོ་གནང་མཁན་དེ་འདྲ་འདུག་དེ་སོང་ཙང་སོ་སོའི་གི་རེ་བ་ལ་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་དཔལ་ལྡན་ཚོགས་གཙོ་མཆོག་རིལ་དང་འདྲ་བའི་གི་བརྙན་ཐུང་གང་མང་མང་བཟོ་ཡས་ཀྱི་དེ་འདྲའི་གི་ལས་གཞི་བརྩམ་དགོས་འདུག་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་དྲི་བ་ག་རེ་ཡོད་ཟེར་ན། ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་རང་ཚོ་ད་ལྟའི་གི་བོད་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་སྡེ་དགེ་ནང་ལོགས་ཀྱི་ཞུ་གཏུག་ཞུས་ཡོད་ཟེར་ནས་གསུངས་སོང་། ཡིན་པ་ཡིན་ནའི་ངའི་དྲི་བ་དེ་ཕྱི་དྲིལ་བཀའ་བློན་ལ་ག་རེ་ཡོད་ཟེར་ནས་ཞུ་གི་ཡོད་ལབ་ན། ད་ལྟའི་གི་ཆ་ལ་ཡང་ང་རང་ཚོ་སྡེ་དགེ་གི་དཀའ་ངལ་དེ་སེལ་ཡོད་མ་རེད། ང་རང་ཚོ་སྡེ་དགེ་གི་དཀའ་ངལ་སེལ་མེད་ན་ཡང་ང་རང་ཚོ་ད་ལྟའི་གི་ཆ་ལ་ང་རང་ཚོ་བཀའ་ཤག་རེད། དམིགས་བསལ་གྱི་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་ལྟའི་གི་ཆ་ལ་དྲིལ་བསྒྲགས་བྱེད་ཡས་ཀྱི་ཐོག་ནས་ལེ་ཚན་འཆར་གཞི་ག་རེ་དང་ག་རེ་ཡོད་ཟེར་ནི་ག་རེ་གནང་བསྡད་ཡོད་ཟེར་ནི་འདི་དྲི་བ་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ལས་ཀ་བྱེད་ཕྱོགས་དང་འབྲེལ་བའི་གི་བསམ་ཚུལ་ཁ་ཤས་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གོང་དུ་ཞུས་སོང་། ད་ལྟ་འདི་ཉེ་ཆར་ད་ལྟ་འགྲེམས་སྟོན་ཁང་གི་ད་ལྟ་ས་བཀྲ་དང་འབྲེལ་བའི་གི་ལས་གཞི་ཅིག་བརྩམས་པ་དང་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ལས་གཞི་འདི་གལ་ཆེན་པོ་ཞིག་མཐོང་གི་འདུག་འདི་ཡག་པོ་ཞིག་མཐོང་སོང་། འདི་དང་མཉམ་དུ་ད་རིང་སྔོན་རྩིས་ཀྱི་ཟུར་ཆ་ནང་ལོགས་ལས་སྲིད་བྱུས་ཉམས་ཞིབ་ཁང་གི་ས་བཀྲ་པར་སྐྲུན་བྱས་དང་སྔ་མོའི་ས་མིང་གི་པར་སྐྲུན་བྱས་ཀྱི་དེ་འདྲའི་གི་ལས་གཞི་ཞིག་བརྩམས་འདུག་འདི་ཕྱོགས་གཅིག་ནས་གལ་ཆེན་པོ་མཐོང་སོང་། ད་འདི་དང་མཉམ་དུ་ལས་གཞི་གཅིག་བརྩམས་དགོས་ཡ་གཅིག་གལ་ཆེན་པོ་ཞིག་ག་རེ་མཐོང་སོང་ལབ་ན། ད་ཉེ་ཆར་འདྲ་བོ་ཞིག་ན་ད་བོད་དང་འབྲེལ་བའི་གི་གསར་འགྱུར་མང་པོ་ཞིག་ཚང་མའི་གི་དྲ་རྒྱ་ནང་ལ་མཐོང་གི་ཡོད་རེད་བ། དྲ་རྒྱ་ནང་མཐོང་བ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ནང་མཐོང་དུས་ནས་ས་བཀྲ་ག་འདྲ་ཞིག་མཐོང་གི་འདུག་འདི་གཅིག་སོ་སོས་དྲི་བ་ཞིག་བཏང་ན་ས་བཀྲ་འདི་ཚོ་སྐྱོ་བོ་བྱས། ས་བཀྲ་འདི་ཚོ་མང་པོ་ཅིག་བོད་ཀྱི་ས་བཀྲ་ཏག་ཏག་མ་བསྡད་པ་ཡི་ས་བཀྲ་མང་པོ་དཔེ་མཐོང་ཡོང་གི་རེད། འདི་ག་ཅིག་མཐོང་ཡོང་གི་རྒྱུ་མཚན་འདི་ག་ལབ་ན་དེང་དུས་དང་མཐུན་པའི་གི་ས་བཀྲ་འདི་རག་ཡ་ཁག་པོ་ཆགས་འདུག་དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་ད་ང་ཚོ་ནམ་རྒྱུན་ཕར་ཚུར་ས་གནས་ས་གནས་ཅིག་འགྲོ་གི་ཡོད་ན། བེད་སྤྱོད་བཏང་ཡ་དེ་ང་ཚོ་གུ་གལ་ས་བཀྲ་བེད་སྤྱོད་བཏང་གི་རེད་བ། གུ་གལ་ས་བཀྲ་བེད་སྤྱོད་བཏང་ཡ་དང་དེ་འདྲའི་ས་བཀྲ་བེད་སྤྱོད་བཏང་ཡ་དེ་དེང་དུས་དང་མཐུན་པའི་ས་ཆ་ཅིག་ཡིན་ན་ས་ཆ་དེ་ག་བ་ཡིན་མིན་སྟོན་ཐུབ་ཡ། ས་ ས་ཆ་གཅིག་ནས་གཅིག་ལ་འགྲོ་ན་ལམ་ཁ་ག་འདྲས་ཡོད་མེད་སྟོན་ཐུབ་ཡས་དེ་འདྲས་ཀྱི་འཕྲུལ་ཆས་ཅིག་ད་ལྟ་ང་ཚོའི་གི་ད་གུ་གལ་བེད་སྤྱོད་བཏང་མ་ཐུབ་ནས་དཔལ་ལྡན་ཚོགས་གཙོ་ཨོ་པན་མེབ་ཞུ་ཡས་ཀྱི་དེ་འདྲས་ཀྱི་འཕྲུལ་ཆས་དང་དེ་འདྲས་ཁ་ཤས་ཡོད་རེད་བ། དེ་ཚོ་བཟོ་ཡས་དེ་ངས་ཕྱོགས་གཅིག་ནས་གང་ཞིག་གལ་ཆེན་པོ་མཐོང་ལབ་ན། ལོ་རྒྱུས་ནང་ལོགས་ལ་ས་བཀྲ་ཞིག་སྟོན་དུས་སྐབས་ལ་ས་བཀྲ་སྟོན་ཡས་ཞེ་དྲག་མི་འདུག་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ང་ཚོ་ས་བཀྲ་སྟོན་དུས་སྐབས་ལ་ས་བཀྲ་ད་ལྟ་སྔོན་མ་ནས་བཟོས་པའི་ས་བཀྲ་ཁ་ཤས་ཅིག་མ་གཞི་ཨ་ནི་དེང་དུས་དང་མཐུན་པ། ད་དཔེར་ན་ད་ལྟ་སྡེ་དགེ་ནང་ལོགས་ལ་དཀའ་ངལ་དང་དེ་འདྲས་བཟོས་པའི་སྐབས་དཀའ་ངལ་བྱུང་བའི་སྐབས་ལ་རྒྱ་ནག་གཞུང་གིས་ད་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ས་བཀྲ་ཞིག་སྟོན་དུས་ས་བཀྲ་ག་འདྲས་ཞིག་ཐོན་ཡོང་གི་འདུག་ས་བཀྲ་དེ་མང་པོ་ཅིག་ང་ཚོ་ལོ་རྒྱུས་དང་ཏག་ཏག་བསྡད་པ་ཅིག་ཐོན་གྱི་མི་འདུག་གང་ཡིན་ཟེར་ན་ས་བཀྲ་དེ་ཚོ་དེང་དུས་དང་མཐུན་མ་ཐུབ་ན་ས་བཀྲ་དེ་ཚོ་སྟོན་ཐུབ་མི་འདུག་དཔེར་ན་ཆུ་ག་ནས་ཡོང་གི་ཡོད་མེད་དེ་ཚོ་ཚང་མ་སྟོན་ཐུབ་ཡ་ཅིག་འདི་དང་མཉམ་དུ་ཨ་ནི་ས་བཀྲ་ནང་ལོགས་ལ་མིང་འབོད་བྱས་ཡིན་ནའི་རེད། ཚིག་དང་དེ་ཚོ་བེད་སྤྱོད་བཏང་ཡིན་ནའི་རྒྱ་ནག་གིས་བཟོས་པའི་གི་ད་ལྟ་བོད་ནང་ལོགས་ཀྱི་ས་ཆ་དེ་ཚོ་མིང་ཐོན་ཡ་དང་ང་ཚོ་བོད་པ་རང་གི་སྲོལ་རྒྱུན་གྱི་ད་ལྟ་བོད་པའི་གི་ས་ཆའི་མིང་དེ་ཐོན་མ་ཐུབ་ཡ་དེ་ག་དྲ་རྒྱའི་ནང་ལོགས་དེ་ཚོ་སྟོན་ཐུབ་མི་འདུག་དེ་ཚོ་ས་བཀྲ་བཟོ་ཡ་དེ་ཁག་པོ་ཆགས་ཀྱི་འདུག་ར། དེ་འདྲའི་བྱེད་དུས་སྐབས་ལ་དེ་འདྲའི་གི་ལས་གཞི་བརྩམས་ཐུབ་ནས་ཨོ་པན་ཌེ་ཊ་ཞུ་གི་ར། དེ་འདྲའི་གི་ས་བཀྲ་དེ་འདྲ་ཅིག་དྲིལ་བསྒྲགས་ཀྱི་ཕྱི་དྲིལ་ལས་ཁུངས་ནས་དེ་འདྲ་ཅིག་གྲ་སྒྲིག་ཅིག་བྱེད་ཐུབ་ན་དེ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཡོད་པའི་ཉམས་ཞིབ་པ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། ཁོ་རང་ཚོ་ལ་ང་ཚོ་དེ་མཐུན་འགྱུར་ཅིག་སྦྱར་ཐུབ་ན་ཨ་ནི་ཁོ་རང་ཚོ་ས་བཀྲ་དེ་འདྲ་ཅིག་བེད་སྤྱོད་བཏང་ཡ་གི་ལམ་ཁ་ཅིག་ཆགས་ཀྱི་རེད་བསམ་འདུག་གཞན་པ་གང་ཡིན་ཟེར་ན་ད་ལྟའི་གི་ས་བཀྲ་བེད་སྤྱོད་བཏང་ཡ་དེ་ད་ལྟ་རྒྱུན་དུ་རག་ཡ་གི་ས་བཀྲ་བེད་སྤྱོད་བཏང་དུས་སྐབས་ལ་འདི་གི་དཀའ་ངལ་ཅིག་གིས་ས་བཀྲ་ཏག་ཏག་མ་ཐོན་གི་འདི་གསར་འགྱུར་དང་དེ་འདྲ་མང་པོ་ནང་ཅིག་གཟིགས་ན་གསར་འགྱུར་དེ་འདྲ་ཆགས་ཀྱི་རེད་བ། རྣམ་པ་ཚོ་ད་ནམ་རྒྱུན་དྲ་རྒྱ་ནང་ལྟ་ན་གུ་གལ་ནང་ལོགས་དྲ་རྒྱ་ནང་ལྟ་དུས་སྐབས་ལ་བོད་ཀྱི་ས་བཀྲ་ཅིག་འཚོལ་ད་ར་ས་བཀྲ་ག་ཚོད་ཐོན་གྱི་ཡོད་མེད་ཅིག་ལྟ་ན་ས་བཀྲའི་གི་ད་གནས་ཚད་འདི་ནས་སྐྱོ་བོ་ཞིག་མཐོང་གི་འདུག་ར། ད་དེ་འདྲའི་གི་ལས་གཞི་ཅིག་བརྩམས་ཐུབ་ཡ་དེ་ངས་ཕྱོགས་གཅིག་གལ་ཆེན་པོ་མཐོང་གི་འདུག་འདི་དང་མཉམ་དུ་ད་ད་རིང་ད་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་བ་དང་ཞུ་ཡས་གཅིག་འདི་ཞུ་ཡས་འདོད་པ་བྱུང་སོང་། ད་ལྟ་དང་བླངས་ཞུ་གཏུག་ལས་འགུལ་ཅིག་ཡོད་ར། དཔལ་ལྡན་ཚོགས་གཙོ་ཝི་ཊེག་ད་འཐབ་རྩོད་ག་འདྲས་བྱས་ནས་འཐབ་རྩོད་འདི་ནང་ལོགས་ལ་འཐབ་རྩོད་འདི་གནས་མ་གནས་འདི་གཞོན་སྐྱེས་ལ་འབྲེལ་བ་ཅིག་ཆགས་ཀྱི་ཡོད་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་རྒན་པས་ཀྱི་སྐུ་ལས་བསྐྱོན་ཡོད་རེད། ད་ལྟ་ང་ཚོ་ད་སྐུ་ལས་སྤྱི་འཐུས་ཚང་མ་འཐབ་རྩོད་ཀྱི་ཆེད་དུ་གྲོས་ཚོགས་ནང་སླེབས་ཡོད་རེད་བ། དེ་འདྲས་བྱེད་དུས་སྐབས་ལ་ང་ཚོ་ཚང་མས་དཀའ་ལས་ཤིག་རྒྱག་དགོས། ཡིན་ནའི་འཐབ་རྩོད་དེ་གནས་མ་གནས་དེ་གཞོན་སྐྱེས་ལ་འབྲེལ་བ་ཆགས་ཡོད་དུས་སྐབས་ལ་ད་རིང་ལས་འཆར་འདི་ནང་ལོགས་ལ་གཞོན་སྐྱེས་521་དང་ལུང་པ་18་ནང་ནས་འདི་ནང་ལོགས་མཉམ་ཞུགས་བྱས་པ་དེ་ལ་རྗེས་སུ་ཡི་རང་ཞུ་ཡས་དང་འདི་ལ་ཨ་ནི་གཞོན་སྐྱེས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་འདི་ཡང་ང་རང་གིས་ད་ལྟ་འདི་ནང་ལོགས་མཉམ་ཞུགས་བྱེད་མཁན་གྱི་གཞོན་སྐྱེས་ཁ་ཤས་ཤིག་མཉམ་དུ་སྐད་ཆ་བཤད་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་ཁོ་རང་ཚོའི་གི་བསམ་ཚུལ་འདི་ང་གཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་ཁོ་རང་ཚོ་གཞོན་སྐྱེས་མཉམ་དུ་སྐད་ཆ་བཤད་པའི་སྐབས་ཁོ་རང་ཚོ་ག་ཞུ་གི་འདུག་ན། ང་ཚོ་ལས་གཞི་དང་འདི་འདྲ་བྱེད་དུས་སྐབས་མཐུན་འགྱུར་སྦྱར་གྱི་འདུག་མཐུན་འགྱུར་སྦྱར་བ་མ་ཟད་མཐུན་འགྱུར་སྦྱར་དུས་སྐབས་ལ་ཨ་ནི་ཁོ་རང་སྡིངས་ཆ་ཅིག་སྤྲོད་དུས་སྐབས་ལ་བོད་དོན་ཆེད་དུ་ལས་ཀ་བྱེད་ཀྱི་ས་ཆ་ཅིག་སྤྲད་དུས་སྐབས་འདི་ཕན་ཐོགས་དཔེ་འདུག་ལ་འདི་གཅིག་ཞུ་ཡས་འདོད་པ་བྱུང་སོང་། འདི་དང་མཉམ་དུ་ད་ལྟ་ལྷོ་ཕྱོགས་ཀྱི་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་ཀྱི་ད་ལྟ་འབྲེལ་མཐུད་པས་ཀྱི་ཁ་སང་ཉེ་ཆར་དྲ་རྒྱ་དང་འབྲེལ་བའི་གི་ལས་གཞི་ཅིག་བརྩམས་འདུག་ར། ལས་གཞི་ནང་ལ་ང་རང་མཉམ་ཞུགས་བྱེད་གོ་སྐབས་རག་སོང་། ལས་གཞི་འདི་རྒྱ་གར་གྱི་གནད་ཡོད་མི་སྣ་དྲ་རྒྱ་དང་འབྲེལ་བའི་གི་གནད་ཡོད་མི་སྣ་མང་པོ་ཅིག་40 50་ཅིག་འདི་ནང་ལ་བཅར་བ་མ་ཟད། ཨ་ནི་བོད་དོན་གྱི་དང་བོད་ནང་ལོགས་ཀྱི་དྲ་རྒྱའི་བདེ་འཇགས་ཀྱི་དཀའ་ངལ་དང་དྲ་རྒྱའི་གི་བདེ་སྲུང་གི་དཀའ་ངལ་དང་བཙན་བྱོལ་ནང་ལོགས་ལ་རྒྱ་ནག་གི་དྲ་འབུ་བཏང་ཡ་དེ་འདྲའི་གི་གནད་དོན་སྒང་ལ་ང་རང་སྒེར་གྱི་སྐད་ཆ་བཤད་གོ་སྐབས་ཅིག་རག་དུས་སྐབས་ལ་ཨ་ནི་ཉན་མཁན་དེ་ཚོ་ཡིན་ནའི་རྒྱ་གར་ནང་ལོགས་ཀྱི་གཙོ་བོ་གནད་ཡོད་མི་སྣ་མང་པོ་ཅིག་ཕེབས་ཡོང་དུས་སྐབས་ལ་དེ་འདྲའི་གི་ཡང་གཞོན་སྐྱེས་ཀྱི་དང་བླངས་ཀྱི་ལས་གཞི་བརྩམས་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། འདི་ལས་གཞི་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ལས་གཞི་དེ་འདྲ་རྒྱ་ཆེ་རུ་བཏང་ཡ་གི་ངེད་ཀྱི་འབོད་སྐུལ་རང་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་རིང་སྔོན་རྩིས་ནང་ལྟ་དུས་འདི་ཁ་གསལ་པོ་ཞེ་དྲག་བཀོད་མི་འདུག་ར། ཡིན་ནའི་འདི་ལ་དྲི་བ་ཅིག་བཏང་ཡ་གི་འདོད་པ་བྱུང་སོང་། ད་ད་ལྟ་དཔལ་ཚོགས་མཆོག་ཇི་ནི་ཝ་ཕོ་རམ་ཞུ་གི་རེད་བ། འདི་ད་ལྟ་ཕྱི་དྲིལ་གྱི་གྲ་སྒྲིག་ཞུ་བའི་གི་ཇི་ནི་ཝ་ཕོ་རམ་འདི་ད་ལོ་མང་པོ་ཅིག་འགྲོ་ཡོད་རེད་བ། ཨ་ནི་འདི་གི་འདི་ནང་ལོགས་མཉམ་ཞུགས་བྱེད་མཁན་གྱི་རྒྱལ་སྤྱིའི་གི་ཉམས་ཞིབ་པ་དང་དེ་འདྲ་ཁ་ཤས་ཤིག་ཐུག་ཡས་བྱུང་སོང་། ཁོ་རང་ཚོ་གི་ལས་གཞི་འདི་ཡག་པོ་དཔེ་འདུག་ཞུ་གི་འདུག་ད་ཡིན་ནའི་ལས་གཞི་འདི་ཡང་ཕྱོགས་གཅིག་ནས་འགྲོ་སོང་ཆེན་པོ་ཅིག་ལས་གཞི་ཅིག་རེད། འདི་ལོ་མང་པོ་ཅིག་ད་འགྲོ་བསྡད་ཡོད་དུས་སྐབས་ལ་ད་ལས་གཞི་འདི་གི་གྲུབ་འབྲས་ག་འདྲས་ཡིན་ན་ད་འདི་ཡང་བསྐྱར་ཞིབ་ཅིག་བྱེད་དགོས་ཡོད་ན། གང་ཡིན་ཟེར་ན་ལས་གཞི་འདི་ནང་ལ་མཉམ་ཞུགས་བྱེད་མཁན་དེ་མང་པོ་ཅིག་ང་ཚོ་ནམ་རྒྱུན་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་འདི་ཉམས་ཞིབ་བྱེད་མཁན་འདི་ནས་རྒྱ་ནག་གཞུང་ལ་མ་དགའ་མཁན་ཉམས་ཞིབ་བྱེད་མཁན་ཉམས་ཞིབ་པ་དང་དེ་འདྲས་མང་པོ་ཅིག་ང་ཚོ་ཚུར་ཁྲིད་ཡོང་ཐུབ་ཡ་དེ་ངས་ཡག་པོ་མཐོང་གི་འདུག་ར། ཡིན་ནའི་ད་ཇི་ནི་ཝ་ལ་ཚོགས་ཡོད་དུས་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ག་ཚོད་འདི་ནང་མཉམ་ཞུགས་བྱེད་ཀྱི་ཡོད་ན། འདི་གི་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་དང་དེ་འདྲས་ག་ཚོད་ནང་ཐོན་གྱི་ཡོད་ན་འདི་དྲི་བ་ཆགས་ཀྱི་འདུག་གང་ཡིན་ཟེར་ན་འགྲོ་སོང་དེ་འདྲས་ཆེན་པོ་ཞིག་བཏང་དུས་སྐབས་ལ་འདི་ལ་བསྐྱར་ཞིབ་ཅིག་བྱེད་དགོས་ཡ་གི་གནད་དོན་ཅིག་མཐོང་གི་འདུག་ར། འདི་ཅིག་ཞུ་ན་བསམ་སོང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ལྟ་གནད་དོན་གཉིས་སྒང་ལ་འདུག་ཅིག་བསམ་ཚུལ་བཞག་འདོད་བྱུང་སོང་། དང་པོ་དེ་ལ་ད་ད་ལྟ་འབྲེལ་ཡོད་ལྷན་ཁང་འདི་ཕྱི་དྲིལ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་དྲིལ་ཆགས་དུས་ཙམ་པ་ལ་ཕྱི་འབྲེལ་དང་དྲིལ་བསྒྲགས་ རྒྱལ་ཁབ་ཅིག་གི་རང་བཞིན་ཐོག་ནས་ད་ག་ནང་བཞིན་གྱི་ལྷག་པར་དུ་འཐབ་རྩོད་བྱེད་མཁན་ཅིག་གི་སྒྲིག་འཛུགས་དེ་ནང་བཞིན་གྱི་ད་ལྟ་ད་བརྡ་འཕྲིན་གྱི་དུས་ཚོད་ཡིན་དུས་ཙམ་པ་ལ་དྲིལ་བསྒྲགས་ཀྱི་ཚན་པ་འདི་ད་ག་ནང་བཞིན་གྱི་ལས་འཆར་འདི་ལོ་ནས་ལོ་རྒྱ་ཆེར་མ་གཏོགས་ཆུང་རུ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ལ་བབས་པའི་གི་ད་ལྟ་འགྲོ་སོང་འདི་ལོ་ནས་ལོ་རྒྱ་ཆེར་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་རྩ་བའི་དེ་ནང་ད་དམིགས་བསལ་གྱི་རྩིས་འགོ་ཅིག་འོག་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་གི་ཐོག་ནས་ལས་འཆར་ཅིག་འདུག་འདི་སོ་སོའི་ད་ལྟ་ཚོགས་ཆུང་ཞིག་འོག་ལ་ཡོད་དུས་ཙམ་པ་ལ་རྒྱུས་ལོན་བྱས་པའི་ཐོག་ནས་འདི་གནད་དོན་གཞན་པ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཨ་ནི་ད་ལྟ་རྩིས་འགོ་འདི་ཡིན་ན་རེད། ཡང་ན་རྩིས་འགོ་གསར་པ་ཞིག་ནང་ལོགས་ལ་ད་ལྟ་དྲིལ་བསྒྲགས་ཀྱི་ཚན་པ་གི་ལས་འཆར་འདི་ངེས་པར་དུ་རྒྱ་ཆེར་གཏང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་འདི་ལ་ད་ལྟ་མཐུན་འགྱུར་བྱེད་ཡ་ལ་ད་ང་ཚོ་དེ་སྒྲ་བརྙན་ཚན་པ་ཡོད། སྒྲ་བརྙན་ཚན་པའི་གི་ད་ལྟ་དེ་དངུལ་རྩིས་ནང་ལོགས་ན་གང་ལྟར་ལོ་ནས་ལོ་ད་ལྟ་ཐོན་གསར་ཤོས་ཀྱི་ད་ལྟ་འཕྲུལ་ཆས་དེ་ཞུ་དགོས་རེད། ཁོང་རྣམ་པ་ཡིས་ཏན་ཏན་ཞིག་དེའི་ལས་འཆར་ལ་མཐུན་འགྱུར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་དང་འབྲེལ་བའི་ཐོག་ནས་དཔེ་མཚོན་ཅིག་ཞུ་བ་ཡིན་ན། ད་ལྟ་ང་རང་ཚོ་ད་དཔལ་ལྡན་སྲིད་སྐྱོང་ཡིན་ན་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་རེད། ད་ག་ནང་བཞིན་གྱི་ད་འབྲེལ་ཡོད་ལྷན་ཁང་གིས་ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ངོ་དེབ་དང་ད་ག་ནང་བཞིན་གྱི་ཊུ་ཝི་ཊར་ནང་ལོགས་གཟིགས་པ་ཡིན་ན། ད་དེང་སང་ད་ལྟ་དགོས་མཁོ་ཅན་གྱི་ང་ཚོའི་གི་ད་ལྟ་འགྲིག་རྟགས་སྔོན་པོ་ཅིག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་Blue Tick Verified་དེ་འདྲའི་ཆེད་ཏན་ཏན་དགོངས་པ་བཞེས་ཡོད་བསམ་གྱི་འདུག་དེ་ནས་གཉིས་པ་འདི་འབྲེལ་ཡོད་ལྷན་ཁང་ལ་འདུག་ཅིག་ད་ལྟ་ཐེངས་ཁ་ཤས་ཅིག་སོ་སོའི་ངོས་ནས་བསམ་འཆར་ཕུལ་ཡས་བྱུང་སོང་། ད་ལྟ་འབྲེལ་ཡོད་ལྷན་ཁང་གི་སྤྱི་ཚོགས་དྲ་ལམ་གྱི་ངོ་དེབ་ཅིག་གཟིགས་པ་ཡིན་ན། ད་ལྟ་ཐ་སྙད་བོད་པའི་གི་ཐ་སྙད་ཇི་མ་ཇི་བཞིན་ཕ་གི་ཨིན་ཇི་ནང་ལོགས་ལ་ག་རེ་འཁོད་ཡོད་ཞུས་པ་ཡིན་ན། Department of Information and International Relations། དེ་ཡིན་དུས་ཙམ་པ་ད་ང་རང་ཚོ་སྤྱི་ཡོངས་ཀྱི་ཐོག་ནས་བོད་གཞུང་གི་སྒྲིག་འཛུགས་ཡང་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ངོ་དེབ་ཡིན་ན་ཊུ་ཝི་ཊར་ཡོད་རེད་ཡོད་མ་རེད་ཞུས་པ་ཡིན་ན་ཁ་ཤས་ཅིག་དགོངས་མདོག་ཁ་པོ་རེད། ཡོད་རེད། འདི་ག་རེ་རེད་ཞུས་པ་ཡིན་ན་Tibet.net། ད་འདི་ཐ་སྙད་རང་ཅིག་གོ་བ་ལེན་པ་ཡིན་ན་འདི་ལ་དྲ་ཚིགས་ཅིག་མ་གཏོགས་གང་ལྟར་སྒྲིག་འཛུགས་ཅིག་གི་གོ་བ་ལེན་གྱི་མི་འདུག་བྱས་ཙང་ཁ་སང་ཐེངས་ཁ་ཤས་ཞུ་ཡས་བྱུང་སོང་། དེ་གཟིགས་དང་། དེ་ཊུ་ཝི་ཊར་འདུག་བ། ད་ག་ནང་བཞིན་གྱི་ཕེ་སི་བུག་འདི་གང་ལྟར་མིང་བསྒྱུར་ཞིག་གནང་ཐུབ་ན་ཡག་པོ་འདུག་མིང་བསྒྱུར་འདི་གང་ལྟར་བོད་པའི་གི་ཐ་སྙད་ཇི་མ་ཇི་བཞིན་Central Tibetan Administration་འདི་ཅིག་བཞག་ཐུབ་པ་ཡིན་ན་གོ་བ་དེ་ཏག་ཏག་ཞིག་སླེབས་ཐུབ་ཀྱི་འདུག་བྱས་ཙང་འདི་ཅིག་དེ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཤིག་ནས་བསམ་ཚུལ་ཁག་གཉིས་ཁག་གཅིག་ཡིན་ས་རེད། དེ་ནས་ད་ལྟ་ལོ་ལྟར་ད་རྡ་ས་གི་གསར་ཁང་25་ལ་གསོལ་སྟོན་ཕུལ་བ་ནང་བཞིན་འདི་ནང་བཞིན་རྒྱ་གར་དང་རྒྱལ་སྤྱིའི་ནང་ལ་ཡང་དེ་འདྲས་ཕུལ་གྱི་ཡོད་དམ་མེད་ཞེས་འདི་གསུངས་གནང་སོང་། ད་གལ་སྲིད་འཕགས་བོད་འབྲེལ་མཐུད་ལས་ཁང་གི་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་དེ་ལ་ང་ཚོ་ལས་གཞི་གཉིས་ཡོད་རེད། གཅིག་དེ་ད་ལྟ་རྒྱ་གར་གསར་འགོད་པ་དེ་འདྲས་དཔལ་ལྡན་ཚོགས་གཙོ་མཆོག་Media Delegation་དེ་འདྲས་ལོ་རྟག་པར་ང་ཚོ་གི་ད་ལྟ་གཅིག་རྡ་རམ་ས་ལ་ལ་གདན་ཞུ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཡང་གསར་འགོད་ཀྱི་ཐོག་ལ་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་མང་པོ་ཅིག་ལོ་རྟག་པར་ང་ཚོ་རྡ་རམ་ས་ལ་ལ་གདན་ཞུ་བྱས་ནས་ཨ་ནི་ང་ཚོ་དེ་གནད་ཡོད་མི་སྣ་མཇལ་འཕྲད་གནང་ཡ་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་འདི་ཚང་མ་ཅིག་གནང་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོ་སྤྲོད་དེ་ནང་བཞིན་བོད་དོན་གྱི་ཐོག་ལ་ངོ་སྤྲོད་འདི་ཚང་མ་ང་ཚོ་ཞུས་དང་ཞུ་བཞིན་པ་རེད། ད་འདི་ནང་བཞིན་ད་ལྟ་རྒྱལ་སྤྱིའི་གི་ཐོག་ལ་དེ་འདྲའི་གསོལ་སྟོན་ཕུལ་ཡས་དང་དེ་འདྲ་གནང་གི་ཡོད་རེད་པས་གསུངས་སོང་། ད་འདི་ང་ཚོ་ད་ད་ལོ་འདྲ་བོ་བྱས་ན་དངོས་གནས་བྱས་ན་ང་ཚོ་གི་སྤྱི་ཟླ་4་པ་ནང་ལ་ཡ་ད་ལྟ་ང་ཁ་སང་ཕ་གི་པྲག་ལ་ཕྱིན་པའི་ང་ཁ་སང་པྲག་ལ་ཕ་གི་ཕྱིན་པའི་སྐབས་ལ་ཕ་གི་ལ་གསར་འགོད་ཀྱི་སྡེ་ཚན་ཅིག་ཡོད་རེད། སི་ནོབ་སིས་ལབ་ཅིག་ཁོང་ཚོ་གི་འདི་སྡེ་ཚན་དེ་གི་ནང་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ད་ལྟ་ང་པྲག་ཐེངས་གཉིས་ཕྱིན་པ་ཡིན། ཐེངས་གཉིས་ཀ་ལ་ཁོང་ཚོ་མཇལ་བའི་ཐོག་ཐུག་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་འབོད་སྐུལ་ཞུ་ཡས་དེ་ཁྱེད་རང་ཚོ་གི་media delegation་ཅིག་དེ་འདྲ་བཟོས་ནས་ཕེབས་ཐུབ་པ་ཡིན་ན་རྡ་རམ་ས་ལ་ལ་ཡག་པོ་འདུག་ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་ཅིག་ཁོང་ཚོ་གིས་ད་ང་ཚོ་འདི་ཞུས་པ་ཡིན། ཨ་ནི་དེ་ནང་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡོད་རེད། དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་ད་དེ་ཅིག་རྡ་རམ་ས་ལ་ཁུལ་ལ་ཨ་ནི་ཅིག་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཡོད་པ་དང་གཞུང་ཁོངས་མིན་པ་ཚོགས་པ་དང་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུ་ཡས་དང་དེ་འདྲའི་གི་གོ་སྐབས་ཡོད་པ་རེད་ཞུས་ནས་ཁ་སང་ཐེངས་དང་པོ་དེ་ལ་སྤྱི་ཟླ་2་པ་ལ་media delegation་འདི་སླེབས་ཡས་ཀྱི་ང་ཚོ་གི་བང་བསྒྲིགས་པ་རེད། ད་དེ་ནས་སྤྱི་ཟླ་4་པ་ལ་ཕར་བསྒྱུར་བ་རེད། ཁ་སང་ང་ཚོ་གི་འབོད་སྐུལ་ག་རེ་ཞུས་ཡིན་ཟེར་ནས་ཞུས་པ་ཡིན་ན། ཁོང་ཚོ་ལ་པཎ་ཆེན་རིན་པོ་ཆེ་གི་ད་ལྟ་འཁྲུངས་སྐར་སྲུང་བརྩི་ད་སྤྱི་ཟླ་4་པའི་གི་ཚེས་25་ལ་ཆགས་ཀྱི་ཡོད་རེད། འདི་ད་སྟབས་བསྟུན་ནས་ཁྱེད་རང་ཚོ་ཕེབས་ཐུབ་ན་ཡག་པོ་འདུག་འདི་ཞུས་ཡོད། ཡིན་ན་ད་ལན་འདི་ཁོང་ཚོ་ཕར་འགྱངས་ཅིག་བྱེད་དགོས་ཁེལ་སོང་། ཨ་ནི་དངུལ་འགྲོ་སོང་དང་དེ་འདྲའི་གི་ཆ་ནས་ཕར་འགྱངས་ཅིག་བྱེད་དགོས་ཁེལ་སོང་། འདི་ཡིན་དུས་ང་ཚོ་གི་འབད་བརྩོན་འདི་ད་ལྟ་བཀའ་ཤག་སྐབས་16་པའི་གི་འབད་བརྩོན་འདི་ཨ་ནི་གསར་ཁང་ཁག་ད་ཕར་ང་ཚོ་ཕྱི་རྒྱལ་ཁབ་ལ་འགྲོ་བའི་སྐབས་ལ་ང་ཚོ་གི་ད་ལྟ་བཅར་འདྲི་དང་ལེན་དེ་ཚོ་ཞུས་པ་ཙམ་མིན་པ། གསར་ཁང་དེ་ཚོ་མཉམ་པོ་འབྲེལ་བ་བཟོས་པའི་ཐོག་ནས་ཚུར་ང་ཚོ་རྡ་རམ་ས་ལ་ལ་ཁྲིད་ཐུབ་ཡ། ག་རེ་བྱས་ནས་ཟེར་ན། དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་འཕྲད་བྱུང་པ་ཡིན་ན། འདི་གིས་མི་གི་སེམས་ནང་ལ་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་དང་། འདི་གིས་མང་པོ་ཅིག་ལ་ཡང་སེམས་འགུལ་ཐེབས་ཀྱི་གནས་སྟངས་དང་། རྒྱབ་སྐྱོར་འདི་དཔེ་བརྟན་པོ་ཅིག་དང་། ཨ་ནི་དེ་འདྲའི་ཅིག་ཤུགས་ཆེན་པོ་ཅིག་ཚད་མཐོན་པོ་ཅིག་རག་ཡ་གི་ཨ་ནི་གནས་སྟངས་ཅིག་ཡོད་པ་སོང་ཙང་། ང་ཚོ་གི་འབད་བརྩོན་འདི་གསར་འགོད་པ་གཅིག་གཉིས་མིན་པ། མི་ཌི་ཡ་ཌེ་ལི་གེ་ཤན་ང་ཚོ་ད་ཁྲིད་ཡས་ཀྱི་འབད་བརྩོན་ང་ཚོ་གི་ཞུ་བསྡད་ཀྱི་ཡོད། འདི་དང་མཉམ་དུ་ད་ལྟ་གལ་སྲིད་དོ་དབྱིངས་གནང་པ་ཡིན་ན། ཨ་ནི་ད་ཅིག་དོ་དབྱིངས་ཡོད་པ་དང་། ཨ་ནི་ཐུགས་སྣང་གནང་པ་ཡིན་ན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། ང་རང་རེད། ཨ་ནི་ང་ཚོ་ཕྱི་རྒྱལ་ཁབ་ཁག་ལ་འགྲོ་བའི་སྐབས་ལ། གང་ཐུབ་ཐུབ་ཀྱིས་ཨ་ནི་གཅིག་གི་ད་ལྟ་ཉམས་ཞིབ་ཀྱི་ལྟེ་གནས་ཁང་ད་ང་ཚོ་གི་འདི་ཞུ་གི་རེད་བ། ཐིང་ཊེང་དེ་ཚོ་མཉམ་པོ་ང་ཚོ་གི་གང་ཐུབ་ཐུབ་ཀྱིས་བཏང་ནས་གོ་སྐབས་ཞུས་པའི་ཐོག་ནས་དུས་ཚོད་བཏང་། བོད་ནང་གི་གནས་སྟངས། ཨ་ནི་རྒྱ་ནག་དང་ད་ལྟ་བོད་ཀྱི་ད་ལྟ་གནས་སྟངས་དེ་ག་པར་སླེབས་ཡོད་མེད་དེ་ཚོ་གི་ཐོག་ལ་ཁོང་ཚོ་ལ་ང་ཚོ་གི་ཞུ་གཏུག་བྱེད་དགོས་རེད། ཞུ་གཏུག་དང་ད་གང་ཅི་འགྲེལ་བརྗོད་དེ་ཚོ་ང་ཚོ་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད། ག་རེ་བྱས་ནས་ཟེར་ན། ཁོ་རང་ཚོ་འདི་ངས་ཁ་སང་ཞུས་པ་ནང་བཞིན་སྲིད་བྱུས་ཀྱི་ཐོག་ལ་ཤུགས་རྐྱེན་ཐེབས་ཐུབ་མཁན་གྱི་མི་སྣ་དེ་འདྲ་ཡིན་དུས་སྒང་ལ། དེ་འདྲས་ཀྱི་ཐོག་ནས་ང་ཚོ་འདི་བཅས་ཐབས་ཤེས་ཅིག་བཏང་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ད་དེ་ཡིན་དུས་རྒྱལ་སྤྱིའི་གི་སྟེང་ལ་ད་ལྟ་གསོལ་སྟོན་དེ་འདྲའི་བོད་དམིགས་བསལ་གྱི་བྱུང་མ་སོང་སྟེ། ཡིན་ནའི་ད་ལྟ་འབྲེལ་བ་དང་ཨ་ནི་ལས་འགུལ་ད་ལྟ་སྤེལ་ཕྱོགས་འདི་དེ་འདྲས་ཅིག་ད་ལྟ་དེ་འདྲས་ཀྱི་ལམ་ལ་ཅིག་ང་ཚོ་འགྲོ་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ནང་བཞིན་ཁ་སང་ང་ཚོ་ཇི་ནི་ཝ་ཧྥོ་རམ་ལ་ཝ་ཤིང་ཊོན་པོ་སི་ཊི་གི་ཁོ་རང་ད་ལྟ་སི་ནི་ཡར་རི་པོར་ཊར་ཅིག་རེད། ཇོཤ་རོ་གིན། དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་ཕ་གི་ཕེབས་ཡོད་རེད། ཨ་ནི་ཁོ་རང་ལ་ཞུ་རྒྱུ་བྱུང་། ཨ་ནི་ཁྱེད་རང་ཚོ་ཡང་ད་ལྟ་ཨ་རི་ཁུལ་ནས་དེ་འདྲའི་གི་གསར་འགོད་ཀྱི་ད་ཌེ་ལི་གེ་ཤན་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཅིག་ཁྲིད་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་ཁོ་རང་ད་ལྟ་ཁོ་རང་གི་བཟའ་ཟླ་བའི་ད་ལྟ་གསར་འགོད་པ་ཡིན་གསུང་གི་འདུག་ར་བ། འདི་སྔོན་ནས་འཆར་གཞི་གཞིར་བཟུང་ཡིན་ན་ད་ཅིག་རྒྱ་ཆེན་པོ་ཅིག་ཐོག་ནས་མར་ཕེབས་ཡས་ཀྱི་ཁོ་རང་ཅིག་གསུངས་གནང་སོང་། ཡིན་ན་འཆར་གཞི་དེ་ལ་འགྱུར་བ་ཅིག་ཐེབས་པའི་ཐོག་ནས་ད་ལྟ་ཕེབས་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་རེད། དེ་ཡིན་དུས་ད་ང་ཚོ་གི་འབད་བརྩོན་འདི་ཞུ་དང་ཞུ་བཞིན་པ་ཡིན་ཞེས་འདི་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཁ་སང་ཡུ་རོབ་ཁུལ་ལ་ཕེབས་པ་དང་ཨུ་ཏྲ་ཁཱན་གྱི་ཅིག་འདི་སྒང་ལ་གསུངས་གནང་སོང་། ཨ་ནི་ད་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་འདི་སྒང་ལ་བྱེད་དགོས་འདུག་གསུངས་སོང་། དེ་ནས་ད་ཁ་སང་ད་ལྟ་སྡེ་དགེ་གི་གནད་དོན་ཐོག་ལ་ཨ་ནི་ད་ལྟ་ཚང་མ་ནས་གནང་ཤག་ཨ་ནི་འདི་བྱས་ད་ལྟ་འདི་ཅིག་གསུངས་གནང་སོང་། ད་ལྟ་རིལ་དཔལ་ལྡན་ཚོགས་གཙོ་མཆོག་འདི་འདྲ་ཆུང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 ་དེ་འདྲ་བཟོས་པའི་ཐོག་ནས་ཨ་ནི་ཡང་ལས་འགུལ་བརྩམས་ཐུབ་པ་ཡིན་ན་ཡག་པོ་འདུག་གསུངས་སོང་། ད་ང་ཚོ་ཕྱི་དྲིལ་གྱི་ངོས་ནས་འདི་དང་མཉམ་དུ་དྲིལ་བསྒྲགས་ངོས་ནས་ག་རེ་གནང་ཡོད་རེད་ཟེར་ནས་འདི་གསུངས་སོང་། ད་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་ཏོག་ཙམ་གནང་སོང་། ང་ཚོ་དེ་ལ་ཡ་གནས་ཚུལ་འདི་ཚོ་ད་བོད་མི་སྒྲིག་འཛུགས་ཀྱི་གནས་ཚུལ་ཅིག་སྟོན་དགོས་དུས་སྒང་ལ་གནས་ཚུལ་འདི་ཞིབ་ཚགས་པོ་ཨ་ནི་དངོས་གནས་ད་ཅིག་བདེན་པ་ར་འཕྲོད་ཡོད་པ་དེ་འདྲ་ཅིག་ང་ཚོ་གི་སྟོན་དགོས་དུས་སྒང་ལ་དུས་ཚོད་འདི་ཏོག་ཙམ་གཞན་པ་དང་མ་འདྲ་བ་ཏོག་ཙམ་ཅིག་ང་ཚོ་ཅིག་འགོར་གྱི་འདུག་ད་ཡིན་པ་ཡིན་ནའི་ང་ཚོ་ཁ་སང་ཚེས་གྲངས་7་ཉིན་མོ་དེ་ལ་ང་ཚོ་གི་ཛ་དྲག་གི་ཨ་ནི་ཞུ་འབུལ་དེ་འདྲའི་ང་ཚོ་ཡི་གེ་ཅིག་བཟོས་པའི་ཐོག་ནས་ལྡི་ལི་ད་ལྟ་རྟེན་གཞི་བྱས་པའི་ཨ་ནི་ལྡི་ལི་དོན་ཁང་ལ་ང་ཚོ་གི་བཀོད་མངགས་བྱས་པའི་ཐོག་ནས་ཨ་ནི་གཞུང་ཚབ་ཁག་42་ཡིན་ན་52་ཡིན་ན་གཅིག་ལ་ང་ཚོ་ཕུལ་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་རྗེས་ནས་ང་ཚོ་གི་ད་ལྟ་ཛ་དྲག་གི་ཞུ་འབུལ་ཡི་གེ་འདི་དོན་གཅོད་ཁག་13་ལ་ཡ་ཨ་ནི་སོ་སོ་ས་གནས་ནང་ལ་གནད་ཡོད་མི་སྣ་འདི་ནང་ནས་ཕྱི་སྲིད་ཀྱི་ཨ་ནི་ཕྱི་སྲིད་ཀྱི་སྡེ་ཚན་ མཉམ་འབྲེལ་རྒྱལ་ཚོགས་ཀྱི་ཡང་འབྲེལ་ཡོད་ཀྱི་མི་སྣ་དེ་ནང་བཞིན་གསར་འགོད་དེ་ཚོ་ཚང་མ་ལ་ཡང་ཁྱབ་པ་བྱེད་རོགས་བྱེད་ཟེར་ནས་འདི་ཞུས་ཡོད། ད་དེ་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཁོར་ཡུག་ཚན་པ་འདི་ཕ་གི་ལ་ཡོད་པ་སོང་ཙང་། སྡེར་བརྒྱད་ཀྱི་གནས་ཚུལ་དེ་བྱུང་པ་ནས་བྱས་ནས་ཁོར་ཡུག་ཚན་པ་གི་ཉམས་ཞིབ་པ་རྣམས་ནས་ཨ་ནི་ཅིག་ག་བ་ག་ས་ལ་ཨ་ནི་བཅར་འདྲི་དང་ལེན་གནང་དང་གནང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཁ་སང་སྤྱི་ཟླ་ངས་ཁ་སང་ཞུས་པ་ནང་བཞིན་ད་ལྟ་ཚེས་14་ཉིན་དེ་ལ་མཁས་པའི་གི་བགྲོ་གླེང་ཅིག་ཨ་ནི་སྐོང་ཚོགས་གནང་ནས་ཨ་ནི་བགྲོ་གླེང་འདི་གྲུབ་འབྲས་དེ་ད་ག་ལ་མཐའ་མ་དེ་ལ་དོན་ཚན་10་ཅན་གྱི་ཨ་ནི་འབོད་སྐུལ་དེ་འདྲ་ཕུལ་བ་བྱུང་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རིལ་ཆུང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 ་དེ་འདྲ་བཟོ་དགོས་འདུག་འདི་གསུངས་སོང་། ང་ཚོ་ད་ལྟ་སྒྲ་བརྙན་ཚན་པ་ལྟ་བུ་ཅིག་ཡིན་པ་ཡིན་ན་འདི་གི་ཐོག་ལ་དབྱིན་སྐད་ཀྱི་ཐོག་ལ་ད་རིལ་ཆུང་ཆུང་དེ་འདྲ་མ་རེད། ཏོག་ཙམ་ཅིག་ཕལ་ཆེར་སྐར་མ་10་འདྲ་བོ་ཅིག་ག་ཅིག་དེ་འདྲའི་གི་ཐོག་ནས་བཟོས་ནས་ཁ་སང་ང་ཚོ་བཏོན་ཚར་བ་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་གུ་གལ་དང་དེ་འདྲའི་ཨོ་པན་ཌེ་ཊ་དེ་འདྲའི་བཟོས་པའི་ཐོག་ནས་ས་བཀྲ་གི་ད་ལོ་རྒྱུས་དང་དེ་ཚང་མ་ཅིག་དེ་ཚོ་ལས་གཞི་འདི་གལ་ཆེན་པོ་འདུག་གསུངས་གནང་སོང་། ད་འདི་དངོས་ཡོད་གནས་ཚུལ་རང་རེད། འདི་དང་མཉམ་དུ་ད་གལ་ཆེ་འདི་ད་ལྟ་འདི་ནང་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་ག་རང་རེད། མཚམས་མཚམས་ང་ཚོ་ད་ལྟ་འདི་ཚོ་གི་སྒང་ལ་ང་ཚོ་གི་ད་ག་ལབ་དགོས་རེད། ཤུགས་ཞེ་དྲག་ད་ཕ་གིའི་སྒང་ལ་ཤུགས་རྐྱེན་ཞེ་དྲག་སླེབས་མེད་པ་སོང་ཙང་རྒྱ་ནག་གི་ད་ལྟ་མིང་བྱང་དང་དེ་ཚོ་མང་པོ་ཅིག་ཕ་གིའི་སྒང་སླེབས་བསྡད་དུས་ཡང་དེ་ཚོ་ང་ཚོ་གི་དེ་ག་ལབ་དགོས་རེད། དགོངས་པ་བཞེས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་འདི་ངས་དཔེ་གལ་ཆེན་པོ་བརྩི་གི་ཡོད། ད་དངོས་གནས་བྱས་ན་དེ་ཚོ་གི་ཐོག་ལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་དེ་ཚོ་སྒང་ལ་མཁས་པ་ཡིན་དུས་ད་ངས་ལམ་སང་ད་ལྟ་ཨོ་པན་ཌེ་ཊ་དང་ཨེ་འདྲ་ཞུ་དུས་སྒང་ལ་དེ་ཚོ་གི་ནང་ལ་ད་ག་འདྲས་མ་འོངས་པ་ང་ཚོ་བྱེད་དགོས་ཀྱི་འདུག་ད་ང་ཚོ་སྤྱི་བཏང་ད་ལྟ་བོད་མི་སྒྲིག་འཛུགས་ངོས་ནས་མིང་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་གི་ཐོག་ལ་ལམ་སྟོན་ཅིག་ད་ཡོད་པ་རེད་བ། ལམ་སྟོན་ཡོད་པ་གཞིར་བཟུང་འདི་ད་ལྟ་དེ་ག་རེ་ཅིག་ད་ལྟ་དེ་ཚོ་གི་ནང་སླེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ནེ་རེ་ཊིབ་དེ་ལ་ཡང་ཁྱད་པར་ཅིག་འགྲོ་གི་ཡོད་པ་ངས་མཐོང་གི་འདུག་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་དང་བླངས་ཞུ་གཏུག་ལས་འགུལ་གྱི་འདི་གལ་ཆེན་པོ་ཡིན་པ་འདི་ནང་ནས་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་འབྲེལ་བ་དང་མཐུན་འགྱུར་དང་དེ་ཚོ་ཡག་པོ་བསྐྲུན་ཐུབ་པ་དེ་ཡག་པོ་བྱུང་ཤག་ཟེར་ནས་གསུངས་གནང་སོང་། དེ་ནས་ད་ལྟ་འདི་དགོངས་འཆར་འདི་ད་ལྟ་དགོངས་ཚུལ་བྱས། དེ་ནས་ཇི་ནི་ཝ་ཧྥོ་རམ་འདི་མཉམ་ཞུགས་བྱེད་མཁན་ད་སྤྱི་བཏང་དེ་འདྲའི་ཡག་པོ་འདུག་ཡིན་ན་འདི་བསྐྱར་ཞིབ་བྱེད་ཡ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་འདི་ནང་ག་ཚོད་ཕེབས་ཡོད་རེད་འདི་གསུངས་གནང་སོང་། ད་ཇི་ནི་ཝ་ཧྥོ་རམ་འདི་ཚོགས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་རྒྱ་ནག་གི་ཐོག་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་ནི་ང་ཚོ་འདི་ཞུ་རུ་བ་དཔལ་ལྡན་ཚོགས་གཙོ་མཆོག Universal Periodic Review འདི་ལོ་བཞི་ལོ་བཞི་དང་ཕྱེད་ཀ་ནང་ལ་ཐེངས་རེ་རེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་གི་མ་ཚོགས་ཀྱི་སྔོན་ལ་སྔོན་ཚུད་ནས་ང་ཚོ་གི་འདི་ཇི་ནི་ཝ་ཧྥོ་རམ་ཚོགས་པའི་ཐོག་ནས་ཨ་ནི་འདི་སྐབས་ཀྱི་ད་བརྗོད་གཞི་གཙོ་བོ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་ལ་ང་ཚོ་གི་ད་ཕ་གི་མཉམ་འབྲེལ་རྒྱལ་ཚོགས་རང་གི་སྡིངས་ཆ་སྒང་ལ་ཡ་ཨ་ནི་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཡ། ཕ་གི་ལ་འདི་ད་འདི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ད་ལྟ་ཞིབ་བཤེར་གནང་མཁན་དེ་ཚོ་ལ་ང་ཚོ་གི་གནོན་ཤུགས་སྤྲད་ཡ་གི་ཆེད་དུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་བཏང་མ་གཞི་ནས་ལས་གཞི་ལས་འགུལ་ག་འདྲ་ཅིག་ཡིན་པ་ཡིན་ན་དུས་ནས་དུས་སུ་ད་ང་ཚོ་བསྐྱར་ཞིབ་བྱས་ཏེ་གནད་འགག་ཅིག་རེད། ད་འདི་ནང་ལ་དྲི་བ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་དེ་འདྲས་ག་ཚོད་འདི་ནང་ལ་མཉམ་ཞུགས་གནང་ཡོད་རེད་གསུངས། སྤྱི་བཏང་དེ་ཚོ་གི་ཚོགས་འདུའི་སྐབས་ལ་ཚོགས་འདུ་དཔེར་ན་ཆ་བཞག་ན་ཁ་སང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་རེད། དེ་ཚང་མ་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོ་འདི་ཞུ་རུ་བ། Special Rapporteurs དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ང་ཚོ་གི་གདན་ཞུ་བྱེད་ཀྱི་བསམ་བློ་ནང་ད་ཡོད། ཡིན་ན་ཡང་ད་ང་ཚོ་གི་མཁས་པ་དེ་ཚོ་ལ་ཡ་གྲོས་བསྡུར་བྱེད་པའི་སྐབས་ལ་ཁོང་ཚོ་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཁོང་ཚོ་ང་ཚོ་འདི་ཞུ་རུ་བ། རང་དབང་ཅན་གྱི་ད་མཁས་པ་འདྲ་བོ་ཅིག་ང་ཚོ་Independent Experts དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཡིན་དུས་ཡང་ད་ང་ཚོ་གི་གོ་སྒྲིག་བྱས་པ་ཚོགས་འདུ་དེ་འདྲ་ལ་ཕེབས་པ་ཡིན་ན་ཡང་ཁོ་རང་ཚོ་གི་རྗེས་མ་ཐོན་པའི་གི་ད་ཅིག་སྙན་ཐོ་དེ་ཚོ་ཏོག་ཙམ་ཅིག་ཏག་ཏག་མིན་པ་འདྲ་བོ་ཅིག་དེ་འདྲའི་གི་ངོས་འཛིན་ཡོང་གི་ཡོད་པ་སོང་ཙང་ཁོང་ཚོ་དེ་འདྲའི་གི་ཚོགས་འདུ་དེ་འདྲ་ནང་མཉམ་ཞུགས་བྱེད་ཀྱི་ཡོད་མ་རེད་ཟེར་དེ་འདྲ་ཅིག་གསུངས་གནང་སོང་། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས། དྲིལ་བསྒྲགས་ཚན་པ་འདི་ད་རྒྱ་ཆེ་རུ་གཏང་དགོས་ཀྱི་འདུག་སྤྱི་ཚོགས་དྲ་རྒྱ་གི་ལས་འཆར་འདི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་བདེན་པ་རེད། འདི་དེ་ལས་འཆར་དེ་ད་ངེད་ཀྱིས་གལ་སྲིད་ནོར་མེད་པ་ཡིན་ན་ད་ལྟ་འདི་རེད། ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་boosting ག་ཅིག་དེ་འདྲའི་གི་ཆེད་དུ་སྔོན་མ་ནས་བཞག་བཞག་པ་ཅིག་ཆགས་བསྡད་ཤག་ཨ་ནི་འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་བདེན་པ་རེད། ད་ལྟ་དགོངས་འཆར་དེ་ཚོ་སྔོན་མ་ནས་གསུངས་གནང་སོང་། ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་དེ་ལ་ཡང་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ལྟ་འདི་ལ་སྔོན་པོ་ད་ལྟ་འགྲིག་རྟགས་འདི་དེ་ད་ང་ཚོ་འདི་སྒང་ལ་འབད་བརྩོན་བྱས་ཡོད་རེད། འདི་དངུལ་ཏོག་ཙམ་ཅིག་མི་འདི་ཁ་ལོར་ཕུལ་བ་ཡིན་ན་ཡོང་གི་རེད་གསུངས་གནང་སོང་། ཁ་སང་ནས་ར་ད་ང་ཚོ་གི་ཏོག་ཙམ་ཅིག་ལས་དོན་མང་དྲགས་ཨ་ནི་འགྲོ་ཕྱིན་མཚམས་མཚམས་དེ་འདྲའི་ཏོག་ཙམ་ཅིག་ལྷག་པ་ཆགས་ཀྱི་འདུག་ཨ་ནི་ཁ་སང་ད་ལྟ་གཞན་པ་ཅིག་གི་བརྒྱུད་ནས་ད་ལྟ་ཕལ་ཆེར་ཚོད་དཔག་འཆར་རྩིས་ཚོགས་ཆུང་གི་བརྒྱུད་ནས་ངས་དེ་འདྲའི་གོ་ཡ་བྱུང་། ད་དེ་ནས་ཕྱིན་ད་ལྟ་བར་དུ་ཨ་ནི་དུས་ཚོད་དེ་དེ་འདྲ་ཅིག་ཆགས་ནས་ང་ཚོ་ལྷག་པ་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་ང་ཚོ་དགོངས་པ་བཞེས་ཀྱི་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་སྤྱི་ཚོགས་དྲ་འདི་tibet.net འདི་ད་སྤྱི་འཐུས་མཆོག་གིས་གསུངས་པ་འདི་ལ་རྒྱུ་མཚན་འདུག་ད་tibet.net ལ་འདི་དོན་དག་འདི་ད་བོད་གཅིག་པུ་ཅིག་གོ་བསྡད་མ་གཏོགས་དམིགས་བསལ་མི་འདུག་བོད་མི་སྒྲིག་འཛུགས་ལབ་ན་Central Tibetan Administration ཁ་སང་སྔོན་མ་ནས་གསུངས་གནང་སོང་བ། ད་འདི་སྒང་ལ་ཏོག་ཙམ་ཅིག་ང་ཚོ་གི་ཡང་གོ་བསྡུར་མང་ཙམ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་འདི་ཆགས་བསྡད་ཀྱི་འདུག་འདི་མ་གཏོགས་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནས་བཟུང་ང་ཚོ་དྲན་པ་བརྗེད་པ་དེ་འདྲ་ཁྱོན་ནས་མེད། འདི་སྒང་ལ་ང་ཚོ་སེམས་པ་ནང་བཞག་བཞག་ཡོད་ཅེས་འདི་ཞུ་ཡ་ཡིན། ད་ད་ལྟ་སྡེ་དགེ་ཆུ་མཛོད་གནད་དོན་ཐད་བོད་ཀྱི་བརྙན་འཕྲིན་ནས་གསར་འགྱུར་ཁག་10། སྐད་ཡིག་གཞན་ཐོག་གསར་འགྱུར་བཞི། བཅར་འདྲི་ལས་རིམ་གཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བགྲོ་གླེང་ལས་རིམ་གཅིག་ཆོས་དོན་ག་རེ་མ་རེད་གཅིག་གློག་བརྙན་གཅིག་དཔལ་ལྡན་སྲིད་སྐྱོང་མཆོག་གི་བསྒྲགས་གཏམ་བོད་སྐད་དང་དབྱིན་སྐད་གཉིས་ཐོག་གཉིས་བཅས་གནང་ཡོད། ད་དུང་མུ་མཐུད་ལས་རིམ་བཟོ་འཆར་ཡོད་ཞེས་འདི་གསུངས་གནང་ཤག་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ནས་མར་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ཕྱི་དྲིལ་བཀའ་བློན་ལ་རེ་སྐུལ་ཞུ་ཡ་ལ། ད་ང་ཚོ་ད་ལྟ་ནུས་པ་མཉམ་སྤུངས་ལབ་ནས་མང་པོ་གསུང་གི་ཡོད་དུས། ངེད་ཀྱིས་ད་དེ་འདྲ་ལྟ་དུས་ནུས་པ་མཉམ་སྤུངས་གཅིག་ཞུ་ཡ་དེ་དངོས་གནས་ཞུ་གཏུག་ལས་འགུལ་འདི་སྒང་ལ། དམིགས་བསལ་གྱི་རྒྱ་གར་གྱི་ཞུ་གཏུག་ལས་འགུལ་འབྱོར་བ་ལ། ད་ལྟ་ང་ཚོ་ཕྱི་རྒྱལ་ད་ཨ་རི་འདྲ་བོ་བྱས་ན་ད་ལྟ་ག་ལ་གང་འཚམ་ཅིག་ཡག་པོ་འགྲོ་བྱས་གྲུབ་འབྲས་ཅིག་ཐོན་གྱི་ཡོད་རེད་བ། མིག་མཐོང་ལག་ཟིན་ཐོག་ནས། ཡིན་ནའི་རྒྱ་གར་ནང་ལོགས་ལ་ང་རང་ཚོ་གི་ཞུ་གཏུག་ལས་འགུལ་འདི་ང་ཚོ་མང་པོ་ཅིག་རྣམ་པ་ཚོ་གིས་གནང་གི་ཡོད་རེད། བཀའ་ཤག་ནས་གནང་གི་ཡོད་རེད། གྲོས་ཚོགས་ནས་ཀྱི་འཐུས་མི་མང་པོ་ཅིག་མར་ཕེབས་བྱས་ས་གནས་མང་པོ་ཅིག་ལ་འགྲམ་བྱས་གནང་གི་ཡོད་རེད་དེ། ཡིན་ནའི་ཁ་ཡོད་ལག་ཡོད་ཀྱི་ཅིག་ཟིན་ས་འདྲ་བོ་ཅིག་མེད་སྐྱོ་འདྲ་བོ་ཅིག་ཆགས་ཀྱི་འདུག་འདི་ཡིན་དུས་ང་རང་ཚོ་ནུས་པ་མཉམ་སྤུངས་ཐོག་ནས་ད་ལྟ་མཉམ་དུ་ཕེབས་དགོས་རེད་ཞུ་གི་མེད། འགྲོ་ཡ་འདི་ད་ལོགས་ཀ་འགྲོ་ནས་འགྲིག་གི་འདུག་ར་བ། ཡིན་ནའི་ང་རང་ཚོ་གི་མངོན་འདོད་ཡིན་ནའི་རེད། ཨ་ནི་རྗེས་ལ་ང་ཚོ་ག་རེ་ཅིག་དགོས་འདུག་འདི་གི་རྗེས་ལ་གྲུབ་འབྲས་ག་འདྲ་ཅིག་དགོས་འདུག་འདི་སྒང་ལ་མུ་མཐུད་ནས་ཤུགས་རྒྱག་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་གར་གྲོས་ཚོགས་ནང་ལ་ང་ཚོ་ཉན་ཞིབ་འདྲ་བོ་ཅིག་གནང་ཐུབ་ཀྱི་རེད་པས། འདི་སྒང་ལ་ཤུགས་ཆེན་པོ་ཅིག་ཡང་ང་ཚོ་ཚང་མའི་ཐོག་ནས་རེད་བ། བཀའ་ཤག་གིས་གནང་དུས་ཀྱི་ཅིག་གནང་། ང་ཚོའི་གི་ད་ག་རང་སྒང་ལ་ད་གྲོས་ཚོགས་སར་བཅར་དུས་ག་རེ་དགོས་ཡོད་ལབ་དུས་ར་ང་ཚོའི་གི་ད་ལོ་རེའི་ནང་ལ་ང་ཚོ་བསྐྱར་ཞིབ་གནང་ནས་འགྲིག་གི་རེད། ལོ་འདི་ནང་ལ་ང་ཚོ་འདི་རང་སྒང་ལ་ཤུགས་རྒྱག་གི་ཡིན་ད་ལབ་ནས་དེ་འདྲས་ཅིག་ཡོད་ཐུབ་ན་ང་ཚོའི་གི་ཕ་གིར་འགྲོ་དུས་རེད་བ། ཅིག་ལབ་ཐུབ་ཡ་ཆེ་གི་འདུག་ད་ག་ནང་བཞིན་གྲོས་ཚོགས་འཐུས་མི་དང་ཨ་ནི་ཡང་ང་ཚོའི་གི་གསར་འགོད་པ་དེ་ཚོ་ནང་ནས་ག་རེ་ང་ཚོ་ག་རེ་ར་ཅིག་རྒྱལ་སྤྱིའི་གནས་སྟངས་ལ་དཔག་པའི་རྒྱ་གར་གྱི་གནས་སྟངས་ལ་དཔག་པའི་ད་ལྟ་ཆ་ལ་ག་རེ་འགྲོ་ས་རེད། འདི་སྒང་ལ་ང་ཚོ་ཚང་མས་ཀྱི་ཤུགས་རྒྱག་ཐུབ་ཡ་ཅིག་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས་ཅིག་བྱེད་ཐུབ་ན་ངེད་ཀྱི་འདི་ཡག་པོ་ཡོང་ས་རེད་བསམ་གྱི་འདུག་ང་ཚོ་ཕྱོགས་ཚང་མ་ནས་ཡིག་ཆ་ཡིན་ནའི་རེད། མངོན་འདོད་ཡིན་ནའི་རེད། གང་ཅིའི་ཐོག་ནས་ཤུགས་ཅིག་བརྒྱབ་བྱས་ལོ་འདིའི་ནང་ལ་ཤུགས་ཅིག་བརྒྱབ་ནས་ད་མ་འགྲུབ་ན་བྱེད་ཡ་ཡོད་མ་རེད་དེ། ཤུགས་འདི་གཅིག་སྒང་ལ་དམིགས་བྱས་ཅིག་རྒྱག་ཐུབ་ན་ཕལ་ཆེར་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ངས་སྔོན་ལ་ད་ལྟ་ལས་བསྡོམས་ཀྱི་འདི་ནང་ལས་ཞུ་རྒྱུ་བྱུང་། ཕྱི་དྲིལ་ལས་ཁུངས་འདི་དངོས་གནས་ཁོ་རང་དཔེ་ད་ཆབ་སྲིད་ཀྱི་ཐོག་ནས་ལས་ཁུངས་ཐད་ཀར་ཅིག་ཡིན་དུས་འདིའི་བར་ལ་དོན་གཅོད་ཁག་འདི་ཚོ་ནང་གི་ལས་བྱེད་ཡིན་ནའི་རེད། བསྐོ་བཞག་གནང་ཡ་ཐོག་ནས་ཨ་ནི་ད་ལས་བྱེད་མང་རུ་བཏང་ཐུབ་ཡ། མང་པོ་ཅིག་ས་གནས་མང་པོ་ཅིག་ལ་མ་སྙོབ་འདུ་སྙོབ་ཐུབ་ཡ་ཆེད་དུ་ང་ཚོ་ག་རེ་བྱེད་ཡ་དོ་དེ་འདྲས་ཅིག་གནང་དགོས་འདུག་བསམ་གྱི་འདུག་ད་ལྟ་སྡིངས་ཆ་མང་པོ་འབྱོར་བ་རྒྱལ་སྤྱིའི་ནང་ལ་ང་ཚོ་ཁྱབ་བསྒྲགས་བྱེད་ཡ་གི། འདི་ནང་ནས་ད་ལྟའི་ཆ་ལ་ད་དེ་འདྲས་བྱས་ནས་ཚང་མའི་གི་དཀའ་ངལ་ཏོག་ཙམ་ཉུང་བ་གི་ཐོག་ནས་སྡིངས་ཆ་ལེན་ཐུབ་ཡ་འདི་ད་ཁོར་ཡུག་གི་སྡིངས་ཆ་འདི་ཆགས་བསྡད་ཀྱི་འདུག་བ་ལ། འདི་ནང་ལ་ད་ད་ལྟ་ཉེ་བའི་ཆ་ལ་རྒྱ་དམར་གྱི་ད་སྡེ་དགེ་དང་འཇོ་མདའ་གི་ཆུ་རགས་ཀྱི་ཐོག་ནས་ད་དཀའ་ངལ་ཤུགས་ཆེན་པོ་ཅིག་ང་ཚོ་ལ་འཕྲད་ཀྱི་ཡོད་དུས། འདི་ད་ལྟ་ཕྱི་དྲིལ་བཀའ་བློན་གྱིས་གསུངས་སོང་ར། ང་ཚོའི་གི་སྡིངས་ཆ་ཁ་ཤས་ཅིག་ནང་ལ་ད་འདི་སྐོར་ལ་ཞུས་བསྡད་ཡོད། ཡིན་ནའི་ད་རྒྱལ་སྤྱིའི་གི་སྡིངས་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་སྒང་ལ་ཁོར་ཡུག་ཐོག་ནས་ད་མང་པོ་ཅིག་ང་ཚོ་གོ་སྐབས་ད་དུང་ལེན་ཡ་འདུག་བསམ་གྱི་འདུག་འདིའི་སྒང་ལ་ཤུགས་ཆེ་ཙམ་བྱས་ནས་ད་འདི་གཅིག་པོ་ཞིག་མིན་པ་གནད་དོན་འདི་གལ་ཆེན་པོ་རེད་དེ། འདི་དང་ཆབས་ཅིག་ད་ང་ཚོའི་གི་ཁོར་ཡུག་ཐོག་ནས་གནད་དོན་ཡིན་ནའི་རེད། ཡང་འདི་དང་སྒྲོ་བཏགས་བྱས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་མང་པོ་ཞུ་ཡ་ཡོད་རེད་བ་ལ། འདི་སྒང་ལ་ཞུ་གི་འདུག་དཔེ་ཡག་པོ་གནང་གི་འདུག་ཡིན་ནའི་འདི་ལས་ལྷག་ཅིག་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ཉེ་བའི་ཆར་ལ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཅིག་ཚུགས་ཡོད་རེད། འདི་ནང་ལ་ལུང་པ་14་ནས་ཚོགས་མི་ཕེབས་ཡོད་རེད་གསུང་གི་འདུག་ཨ་ནི་མི་170་ལྷག་འདྲ་བོ་ཅིག་གསུངས་སོང་ར། དེ་ནས་མ་144་གསུང་གི་འདུག་ལགས། ཐུགས་རྗེ་གནང་། དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་ང་རང་དྲི་བ་དྲི་ཡ་འདི། ད་ང་ཚོ་ལྟེ་བ་འདི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ལབ་དུས། བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་འདི་འདྲ་ག་ཚོད་སླེབས་ཡོད་ན། ད་སྔོན་མ་མ་སླེབས་ཡ། ད་རང་ད་ཚོགས་འདུ་འདི་ད་ལོ་རྟག་པར་ཚུགས་ཀྱི་མེད་དུས་རེད་བ། འདི་ནང་ལ་གསར་པ་འདི་འདྲ་ཡང་ག་ཚོད་ཡོད་ན་འདི་ང་དྲི་བ་ཅིག་བཀོད་སྙིང་བྲོ་སོང་ཞུ་ཡ་དང་། འདི་ནས་The Museum ར་བོད་ཀྱི་ད་ལྟ་ང་ཚོའི་གི་འདི་སྒང་ལས་གཞི་འདི་དངོས་གནས་ཚགས་ཚུད་པོ་ཡག་པོ་དཔེ་ཡོང་གི་འདུག་འདི་ཚུགས་ཐུབ་པ་ཡག་པོ་བྱུང་ཤག་ད་ལྟ་འདི་ལས་གཞི་འདི་ཚགས་ཚུད་པོ་ཡོང་བ་འདི་བསྔགས་བརྗོད་ཞུ་ཡས་ཡིན། ཨ་ནི་ཕལ་ཆེར་འདི་འདྲ་ཅིག་ཡིན་ས་རེད། ཐུགས་རྗེ་གནང་། ད་ག་རང་ཞུ་ཡས་ཡིན། ཚང་མས་ཕྱག་ལས་ཡག་པོ་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་མཉམ་ཞུགས་དང་དྲི་བ་དང་བསམ་ཚུལ་ཁག་ཅིག་ཡོད། ཐོག་མར་དེ་རིང་ཕྱི་དྲིལ་ལས་ཁུངས་ཀྱི་སྣེ་ཁྲིད་པའི་ཐོག་ནས་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་གནང་སོང་། ཉེ་ལམ་སྤྱི་ཟླ་2་པ་ལ་སྦྲ་སེལ་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་སྐོང་ཚོགས་གནང་ཡོད་རེད། ཨ་ནི་ཤེས་རྟོགས་བྱེད་ཡ་ལ་ཨ་འདི་ཡག་པོ་ཡོང་བ་དང་ཚོགས་འདུ་འདི་ལེགས་གྲུབ་བྱུང་བ་དང་། ཆ་ཤས་ལེན་མཁན་ཚོ་གི་འདོད་པ་ཚིམ་པ་དང་གནས་ཚུལ་ཅིག་གོ་ཐོས་བྱུང་སོང་། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བཀའ་ལན་གྱི་ཐོག་ནས་ད་འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་གི་ཐོག་ལ་བཀའ་ལན་ཕེབས་རེད། ལྷག་པར་དུ་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་རྒྱ་ནག་གི་གནས་སྟངས་འོག་ལ་ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དམིགས་བསལ་ཐ་སྙད་Global South Global South ལ་བྱས། གང་ལྟར་ལྷོ་ཕྱོགས་ལ་ཡོད་པའི་ད་རྒྱལ་ཁབ་དེ་མང་ཆེ་ད་ལྟ་ཡར་ཐོན་འགྲོ་བཞིན་པ་རྒྱལ་ཁབ་ཁག་ཆགས་བསྡད་ཀྱི་ཡོད་རེད་བ། དེའི་ཐོག་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གིས་ཨ་ནི་ད་དཔལ་འབྱོར་གྱི་དེ་སྔ་འགྲོ་གྲོན་མང་པོ་ཅིག་བཏང་ཡོད་རེད་དེ། དེ་ཐོག་ལ་ད་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་རིང་ངའི་དྲི་བ་འདི་ངས་ཤེས་རྟོགས་བྱས་པ་ལ་ད་ལྟ་ལྷོ་ཤར་ཨེ་ཤི་ཡ་ཁུལ་ནས་ཨ་ནི་ཚོགས་བཅར་བ་ཕ་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་ལ་གདན་འདྲེན་ཞུ་ཡ་འབད་བརྩོན་བྱས་པ་རེད། ཐབས་ཤེས་བྱས་པ་རེད། དེ་ནང་བཞིན་ད་ལྟ་ལྷོ་ཨ་མི་རི་ཀ་ནས་ཁ་ཤས་ཅིག་ཕེབས་ཡོད་ས་རེད། ཨ་ནི་ཨ་ཧྥི་རི་ཀ་གླིང་ཕྲན་ནས་ག་ཚད་ཕེབས་ཐུབ་ཡོད་པ། གང་ལྟར་དེ་ཚོགས་བཅར་བ་ག་འདྲས་ཅིག་བྱུང་ཡོད་མེད། གྲངས་ཐོ་བཅས་པའི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་མིང་ཡོད་པ་ཡིན་ན་དེ་འདྲས་ཅིག་གསུང་ཐུབ་ན་ཕན་ཐོགས་ཆེན་པོ་འདུག་དེ་ངས་ཞུ་དགོས་དོན་དེ་ཡང་མ་འོངས་པ་འདིའི་ཐོག་ལ་ད་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་ཡོད་ཙང་གོ་སྐབས་ཆེན་པོ་ཅིག་ཡོད་ཙང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནང་ལོགས་ལ་ཨ་ནི་བླུགས་བྱས། ཨ་ནི་དེ་སྔ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ལྷོ་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་བྱས་ཨ་ནི་ལས་དོན་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཡོད་རེད། དངོས་གནས་བསྔགས་བརྗོད་ཡོད་པ་རེད། དེ་ནང་བཞིན་ད་རུང་ལོ་ཁ་ཤས་རིང་ག་ང་ཚོ་སྤེལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་རྒྱབ་སྐྱོར་ཚད་མཐོན་པོ་སླེབས་ཐུབ་ཡས་ཀྱི་ཕན་ཐོགས་སྒྲུབ་ཀྱི་རེད། དེ་དཔེ་མཚོན་དང་འདྲ་བའི་ཐོག་ནས་གོང་དུ་ཨ་ནི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ང་ཚོ་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཞིང་གཤེགས་དམ་པ་ཁོང་གིས་ཕྱག་ལས་གནང་བྱས་དེབ་ཅིག་ཐོན་ཡོད་རེད་བ། དེབ་དེ་ནང་ལོགས་གཟིགས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ལ་དངོས་གནས་ཕྱག་ལས་མང་པོ་གནང་ཡོད་རེད། དེ་ནང་བཞིན་ལྷོ་ཤར་ཨེ་ཤི་ཡ་ལ་མ་གནང་བ་མིན་པ། ཨ་ནི་གནད་དོན་གཅིག་གི་ཐོག་ལ་ཕལ་ཆེར་ཐའི་ལེན་དང་ཨིན་ཌོ་ནེ་ཤི་ཡའི་པྲེ་སི་ཌེན་ཊི་ལ་ཐད་ཀར་ཐུག་འཕྲད་བྱུང་བྱས། ཨ་ནི་ཐད་ཀར་རྒྱ་ནག་མཉམ་དུ་ལ་ཡང་གྲོས་མོལ་དགོས་པ་གླེང་སློང་དགོས་ཡོད་པ་འདི་འདྲས་ཡང་གོ་སྐབས་འདི་འདྲས་བྱུང་ཡོད་ས་རེད། ཡིན་ན་ཡང་ད་ཁོང་གིས་གསུང་ཡ་བྱས་པ་ཡིན་ན་ དེའི་རྒྱལ་ཁབ་ཁག་མང་པོ་ཅིག་རྒྱ་ནག་གི་དཔལ་འབྱོར་གྱི་ནུས་ཤུགས་ཤུགས་ཆེ་དྲགས་ནས་ཨ་ནི་ལས་ཀ་བྱེད་ཀྱི་ཁོར་ཡུག་དེ་ཉུང་རུ་ཉུང་རུ་འགྲོ་བ་ཅིག་འཁོད་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོ་གི་ཆབ་སྲིད་ཀྱི་གནས་སྟངས། ཝེད་ནམ། ཧྥི་ལི་པིན་སི་ནང་ལོགས་ལ་རང་བཞིན་གྱི་ཨ་ནི་ཁོར་ཡུག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་དེ་ལ་ང་ཚོ་དམིགས་བྱས་ཨ་ནི་ལོ་གསུམ་བཞི་ནང་ལོགས་ལ་ཨ་ནི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་ཚོགས་པ་དེ་འདྲ་བཙུགས་ཐུབ་པ་བྱེད་ཀྱི་ཡིན། རེད་བ། གཞུང་གི་ཐད་ཀར་རྒྱབ་སྐྱོར་སླེབས་དེ་དཀའ་ལས་ཡོད་རེད་དེ། དང་པོ་དམངས་མི་མང་ནང་ལོགས་ལ་ང་ཚོ་ད་ལྟ་གོ་སྐབས་ཡོད་དུས་འདི་བཙུགས་ཐུབ་ཡ་དེ་འབད་བརྩོན་ཞུ་དགོས་ཡ་ཅིག་རེད་ཤག་དེ་ནི་ངས་བསམ་འཆར་ཚུལ་དུ། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་གནང་བ་ནང་བཞིན་ད་ཉེ་ལམ་དང་བླངས་ཞུ་གཏུག་ལས་འགུལ་ཐོག་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་500་ལྷག་ཅིག་གིས་འདུན་པ་བཏོན་པ་རེད། གཞོན་སྐྱེས་ཡོད་པ་ཙམ་གྱིས་ཁོ་གང་ལྟར་སྒྲིག་འཛུགས་ཅིག་གི་ངོ་བོ་ཐོག་ནས་ལས་ཀ་བྱེད་མ་ཐུབ་ན་ཁོ་གི་ནུས་པ་དེ་ཙམ་ཐོན་ཐུབ་ཀྱི་མ་རེད། ཁོ་འདོད་པ་ཡོད་པ་དེ་ཧང་སང་ཡག་པོ་རེད། ང་ཚོ་སྐབས་རེ་གྲོས་བསྡུར་གྱི་བརྒྱུད་ནས་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ཀྱི་གྲུབ་ཆ་ད་ལྟའི་ཆ་ནས་ཨ་ནི་ཕྱི་རྒྱལ་ཁག་ལ་བོད་པ་མང་པོ་ཞེ་པོ་ཅིག་གནས་སྤོས་བྱེད་དུས་དེ་ནས་མ་ཡང་ང་ཚོ་སྤྱི་འཐུས་མང་ང་དགོས་པའི་གི་བསམ་འཆར་དེ་འདྲ་ཡོང་གི་ཡོད་རེད། ཁོ་ཡོང་ཆོག་གི་རེད། ཁོ་རྒྱུ་མཚན་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད་དེ། ད་ལྟ་ཡོད་བཞིན་པ་སྤྱི་འཐུས་ཁག་ཚང་མས་གི་ཕྱག་ལས་གནང་གི་ཡོད་རེད། ལྷག་པར་དུ་ཕྱི་རྒྱལ་ཁག་སྤྱི་འཐུས་ཡིན་ན། ཡིན་ན་མང་ཆེ་བ་ད་ལྟ་རྒྱུན་ལས་ཕུད་བྱས་ཚང་མ་དང་བླངས་འདྲ་བོ་ཅིག་རེད་བ། ལས་ཁུངས་ཡོད་མ་རེད། ལས་བྱེད་ཡོད་མ་རེད། དེའི་གྲངས་ཐོ་ཞེ་པོ་ཅིག་འཕར་བ་ཡིན་ན་ངེད་ཀྱི་བོད་དོན་གྱི་རྒྱལ་སྤྱིའི་གི་འཐབ་རྩོད་ཐོག་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ངེད་ཀྱིས་བཟོ་ཐུབ་ཀྱི་ཨ་ཡོད་ན་བསམ་གྱི་འདུག་ང་རང་ཚོ་ནང་ལོགས་ཀྱི་ཆབ་སྲིད་ནང་ལོགས་ལ་འགྱུར་བ་དང་ཁྱད་པར་ཅིག་འགྲོ་གི་ཡོད་ཀྱི་རེད། དོན་དམ་པར་འགྱུར་བ་གཏང་དགོས་ཀྱི་ན་ང་ཚོ་འཛིན་སྐྱོང་གི་ཐོག་ནས་དོན་གཅོད་ཁག་དང་དེ་ཚོ་ནང་ལོགས་འགྱུར་བ་གཏང་ཐུབ་པ་ཡིན་ན། ངས་འབད་བརྩོན་བྱེད་ཐུབ་པ་ཡིན་ན་འདི་བྱེད་ཐུབ་ཡས་ཀྱི་ལམ་ཁ་འདུག་དེ་དཔེ་མཚོན་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ལས་བྱེད་དངོས་གནས་ཆེད་ལས་ཀྱི་ལས་བྱེད་འགྲོ་བ་མིའི་ཐོབ་ཐང་འདི་འདྲའི་ཕྱག་ལས་གནང་མྱོང་མཁན་ཅིག་ད་ད་ལྟའི་ཆ་ནས་གོ་སྐབས་བསྐྲུན་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་གནས་ཡུལ་རྒྱ་གར་འདྲ་བོ་ཆ་བཞག་ན། གཞུང་ཞབས་མང་པོ་ཡོད་རེད། སྡེ་ཚན་མང་པོ་ཡོད་རེད། ཡིན་ན་ཕྱི་རྒྱལ་ལ་ཕྱག་ལས་གནང་མཁན་ལ་རེད་བ། Indian Foreign Service ལབ་ནས་ཆེད་མངགས་ཡོད་རེད། ལོ་རེ་རེ་རེ་ལ་ལས་བྱེད་ཕལ་ཆེར་ཧ་ལམ་30་ལྷག་འདེམས་སྒྲུག་བྱེད་ཀྱི་འདུག་བ། ད་ད་ལྟའི་གི་དུས་ཚོད་ལ་ལྟ་བྱས། ཕྱི་རྒྱལ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་ང་ཚོ་ཡིན་ན་ཡང་ད་དུས་ཀྱི་འགྱུར་བ་ལ་གོམ་པ་སྤོ་བྱས་འདི་འདྲའི་གི་ད་མིང་ག་རེ་ཡིན་བཏགས་ཆོག་གི་རེད་དེ། Tibetan Foreign Service ལབ་བྱས་བཏགས་བྱས། ལོ་རེ་རེ་རེ་ལ་གཞོན་སྐྱེས་10་10་། ཁ་སང་རྒྱ་གར་གྱི་Indian Foreign Service ནང་ལ་ལོ་གསུམ་དང་པོ་སྦྱོང་བརྡར་བྱེད་དགོས་རེད། སྐད་ཀྱི་སྦྱོང་བརྡར། ཆབ་སྲིད་ཀྱི་སྦྱོང་བརྡར། ཌི་པི་ལོ་མ་སི་གི་སྦྱོང་བརྡར། ཁ་སང་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་བ། སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་གྱི་དེབ་ནང་ལ་གཟིགས་པ་ཡིན་ན་ལན་ཆ་ལན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་ཁོ་འགྱུར་བ་ཅིག་བཏང་བྱས་གཞོན་སྐྱེས་ཡར་འབུར་སུ་ཐོན་ཡོང་དུས་མཉམ་ཞུགས་བྱེད་ཐུབ་པ་ལ་རེ་བ་ཡོད་རེད། མཐའ་མ་དཔལ་ལྡན་ཚོགས་གཙོ་མཆོག་ངས་དཔེ་མཚོན་ཅིག་བཞག་པའི་ཐོག་ནས་ནི་ངས་མཇུག་སྒྲིལ་ཡ་ཡིན། སྐབས་གཅིག་ཡང་ང་ཚོ་བསམ་སྲིད་ཀྱི་རེད། ཨོ་ད་གཞོན་སྐྱེས་ཕྱི་རྒྱལ་ལ་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སུ་པོར་ཊི་དེ་ཉུང་ཉུང་རེད། ཨ་ནི་འདི་ལ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་ན་ལ་ཡང་དོགས་འདྲི་བྱེད་མཁན་ཡོད་རེད། ད་ང་ད་ལྟ་སློབ་ཕྲུག་ཚོགས་པ་ལས་བྱེད་མེད་ཙང་ལབ་བདེ་བོ་འདུག་ད་ཅི་གོང་དུ་བཀའ་མོལ་འཕྲོས་སོང་། སློབ་ཕྲུག་ཚོགས་པ་ལས་བྱེད་འདྲ་བོ་ཆ་བཞག་ན་གླ་མང་པོ་མ་རེད། ཕ་གིའི་གི་གནས་སྟངས་ལ་དཔག་པའི། ཡིན་ནའི་གཞོན་སྐྱེས་ཁ་ཤས་ཅིག་ད་ལྟ་ཡོད་རེད། དེ་སྔ་ཡོད་རེད། ང་སྔས་མ་ལས་ཀ་བྱེད་པའི་སྐབས་སུ་ལ། ཕྱི་རྒྱལ་གྱི་ག་རེ་ཁོར་ཡུག་ནང་ལོགས་ལ་གླ་དེབ་ཧ་ལམ་ད་ངས་དཔེ་མཚོན་ཞུ་ན་1000་ཡིན་ན་བློས་བཏང་བྱས་བྱས་5000་བར་ལས་ཀ་བྱེད་མཁན་དེ་སྔ་ཡི་བྱུང་ཚུལ་ད་དུང་ཡོང་གི་འདུག་ཡིན་ན་དངོས་གནས་ཀྱི་ལས་དོན་ལ་སོ་སོ་གི་འགྱུར་བ་ཅིག་བཏང་ཐུབ་ཀྱི་ཡོད་པའི་གོ་སྐབས་ཅིག་ཡོད་ན། དེ་འདྲའི་གི་ཆ་ཤས་ལེན་མཁན་འདུག་དེ་སོང་ཙང་མ་འོངས་ཕུགས་རྒྱང་ལ་གཟིགས་པའི་ཐོག་ནས་དེ་འདྲའི་གི་ཨ་ནི་ང་ཚོ་གི་ལས་གཞི་ཅིག་འཛིན་སྐྱོང་བཀའ་ཤག་འཁྱེར་སླེབས་པ་ཡིན་ན་གྲོས་ཚོགས་ནས་ཏན་ཏན་རྒྱབ་སྐྱོར་ཡོང་གི་རེད་བསམ་གི་འདུག་དེ་འདྲས་བྱས་པ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་དངོས་གནས་ང་ཚོ་འགུལ་སྐྱོད་བཏང་ཐུབ་ཡ། དེ་འདྲའི་གཞོན་སྐྱེས་གསོ་སྐྱོང་བྱས་བྱས་མ་འོངས་པར་བོད་པ་གཞོན་སྐྱེས་གཞུང་གི་གཞུང་ཞབས་རེད་བ། དེ་འདྲའི་གི་ཨ་ནི་ཆེད་ལས་ཀྱི་མི་སྣ་20 30 50་དེ་འདྲ་འཕར་སོང་ན་ཨ་ནི་ང་ཚོ་གི་རྒྱལ་སྤྱིའི་གི་ལས་དོན་ཐོག་ལ་འགྱུར་བ་ག་ཚོད་འགྲོ་གི་རེད། དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་ཕྱི་དྲིལ་ལས་ཁུངས་ཀྱི་དངུལ་དེབ་དང་འབྲེལ་བའི་ཐོག་ལ་ཡ་བཀའ་མོལ་འགྲོ་བཞིན་པ་རེད། དེ་ཡིན་དུས་ཙང་ནས་ཡ་ཨ་ནི་ངས་ཀྱི་དེ་ལ་དམིགས་བསལ་དྲི་བ་གཅིག་དང་ཨ་ནི་སྤྱི་བཤད་རུ་ཅིག་ཁ་ཤས་ཞུས་ན་བསམ་བསམ་རུ་ཅིག་དྲན་སོང་། དང་པོ་དེ་ལ་ཡ་ད་དེ་སྔོན་ཞུས་ཚར་བ་ཡིན། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་གཙོས་པའི་དབུ་ལས་ག་རེ་ཟ་འགོ་ལས་རྣམ་པ་ཚོ་རེད། ལྷག་པར་དུ་ཡང་ཨ་ནི་ས་གནས་དོན་གཅོད་ཁག་ལ་ཡ་མི་འབོར་གྱི་མཐུན་རྐྱེན་ཡོད་མ་རེད། དཔལ་འབྱོར་གྱི་མཐུན་རྐྱེན་དེ་ཙམ་གྱིས་ང་ཚོས་བསྐྲུན་ཐུབ་ཡག་གི་ད་ང་རང་ཚོ་གཏམ་དཔེ་ནང་ཞུས་པ་ནང་བཞིན་རང་རེད། ཨམ་བག་ནང་ལ་ག་རེ་ཡོད་མེད་དེ་རྫོང་སྒོའི་རྒྱུས་ཡོད་ཚོར་བྱས་བྱས་ནས་དེ་འདྲའི་ཡོང་གི་ཡོད་མ་རེད་དེ། ཡིན་ནའི་ཡང་ཁོ་པ་དེ་འདྲས་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ངོས་ནས་ཨ་ནི་ཅིག་ཕྱག་ལས་དེ་གས་དེ་ཞེ་དྲག་ཡག་པོ་གནང་བ་ཅིག་ལ་ཡ་ ངས་ངོས་འཛིན་འདུག་ཅིག་ཞུ་གི་ཡོད་ཅེས་བྱས་ནས་འདི་ཞུ་ཡ་ཡིན། ད་ནང་བཞིན་པའི་གི་སྐབས་སུ་བབ་པ་དེ་ལ་ཡང་ང་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ད་ང་ཚོ་ད་ལྟ་ང་ཚོ་ལ་ཡ་དཔལ་ལྡན་བཀའ་ཤག་ཡིན་ནའི་འདྲ་འདུག་ཕྱི་དྲིལ་ལས་ཁུངས་ཡིན་ནའི་འདྲ་འདུག་ཁྱེད་རང་ཚོ་ལ་ཡ་དེ་སྔ་དང་མ་འདྲ་བའི་ཏོག་ཙམ་ཞིག་གྱོང་ཆུང་བ་ཞིག་ག་རེ་ཕོག་བསྡད་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆིབས་བསྒྱུར་དང་སྐྱོང་ཡག་དེ་ད་ཉུང་དུ་ཕྱིན་པ་ལ་བརྟེན་བྱས་ནས་རྣམ་པ་ཚོ་ལ་ཡ་དཀའ་ལས་ཁག་ཏུ་ཕྱིན་ཡོད་པ་དེ་ངས་མཐོང་གི་འདུག་དེ་ཞུ་ཡ་ཡིན། གང་ལ་ཟེར་ན། དེ་སྔ་འདྲ་པོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཆིབས་བསྒྱུར་གནང་བའི་གི་མཛད་པ་བསྐྱངས་བཞག་དེ་གས་དེ་མཛད་པ་དེ་གི་མཇུག་མཐུད་ག་འདྲས་བྱེད་དགོས་འདུག་ང་ཚོ་བསམ་བློ་བཏང་ཡ་ཅིག་དང་། དེ་ལ་ཡ་མཚམས་མཚམས་ལ་ང་ཚོ་དེའི་འཐུས་ཤོར་གྱི་ཡོད་རེད། དེ་དུས་ཙ་ནས་རང་གཞན་རོགས་ཚོ་ཚང་མ་ལ་ཡ་དཔེར་ན་ངས་མཚམས་མཚམས་ཞུ་གི་ཡོད། ད་གང་ཟག་འདིར་ལངས་བསྡད་པ་དེ་ལོ་རྒྱུས་བཟོ་མཁན་དེ་འདྲ་མ་རེད། ཡིན་ན་ཡང་1987་ནས་བྱས་ཕྱིན་ཆད་2012་བར་དུ་ལ་ཡ་ལོ་རྒྱུས་ཀྱི་དཔང་པོ་ཡིན་ཟེར་ངས་མཚམས་མཚམས་ལ་བསྟན་བཤིག་དང་བདེན་པ་གཉིས་ཆ་སྤྲད་བྱས་ནས་ངས་འདི་ལབ་དགོས། དེ་ནས་ཀྱི་ངས་མཐོང་བསྡད་ཡ་དེ་དེ་རེད། རྣམ་པ་ཚོ་ལ་དེ་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་གནང་བའི་གཞུག་ལ་ཡ་ང་རང་ཚོ་གི་ཅིག་བཀའ་བློན་ཁྲི་པའམ་སྲིད་སྐྱོང་རིམ་པ་མང་པོ་ཕེབས་པ་རེད། ད་ནང་ཕྱི་དྲིལ་ཁང་གི་རིམ་པ་མང་པོ་ཕེབས་པ་རེད། དེ་དུས་སྐབས་ཀྱི་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་མཛད་འཕྲིན་དེ་མཇུག་སྐྱོང་བྱེད་ཡ་དེ་དང་། ད་ལྟ་བསྐྱར་དུ་བསམ་བློ་གསར་པ་བཏང་བྱས་ནས་འཕོ་འགྱུར་ག་འདྲས་བཏང་དགོས་འདུག་བ། དྲིལ་བསྒྲགས་ག་འདྲས་བྱེད་དགོས་འདུག་བ། དེ་ཚོའི་སྐོར་བར་དུ་ལ་ཡ་ཞེ་དྲག་གི་ཁྱད་པར་ཤོར་བསྡད་ཡོད་རེད། དེ་ང་ཚོས་ངོས་འཛིན་ཐུབ་ཀྱི་འདུག་དེ་ཡིན་དུས་ཙང་ནས་ཡ། དེ་འདྲའི་གཅིག་གི་ཡོད་པ་ཡིན་པ་ཡིན་ནའང་ད་དུང་ཨ་ནི་བོད་ཀྱི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་ལྟ་གྲུབ་དེ་གཞི་ལ་བཞག་པའི་ཐོག་ལ་ཡ་རྣམ་པ་ཚོ་གི་ཕྱག་ལས་གནང་བཞག་པ་དེ་གས་དེ་ཡང་ངས་རྗེས་སུ་ཡི་རང་ཅིག་ཞུ་གི་ཡོད་ཅེས་འདི་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ཕྱི་དྲིལ་ལས་ཁུངས་ཡིན་ནའང་འདྲ་འདུག་ད་ག་ནང་བཞིན་པའི་ང་རང་ཚོའི་གཞུང་འཛིན་ཚོགས་པ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། ལྷག་པར་དུ་ང་རང་ཚོ་གྲོས་ཚོགས་འཐུས་མི་རྣམ་པ་ཚོ་གི་གཞུང་འབྲེལ་མིན་པའི་ཕྱག་ལས་གནང་སྟངས་དེ་དང་། བོད་མིའི་གཞུང་གི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་གཉིས་བར་དུ་ལ་ཡང་ཞེ་དྲག་ཁྱད་པར་ཡོད་རེད། གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་ནི་ཁོ་རང་ཚོའི་སྒྲིག་གཞི་ག་རེ་ཡོད་དེ་གཞི་བཟུང་བྱས་བྱས་ནས་ཡར་མཆོང་དགོས་ན་འདྲ་འདུག་མར་ལ་བབས་དགོས་ན་འདྲ་འདུག་གནང་ཆོག་ཆོག་ཡོད་རེད། ང་རང་ཚོ་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་གནང་ཡོང་དུས་ཙང་ནས་ཡ་ཁོ་ལ་ཡ་བབ་བརླིང་བརྟན་གསུམ་གནང་དགོས་པ་རེད། ཕུགས་ཐག་རྒྱང་གསུམ་གྱི་བསམ་བློ་བཏང་དགོས་པ་རེད། ད་ག་ནང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་དཔེར་ན་ང་རང་འདྲ་བོ་བྱས་ན་གནས་སྡོད་རྒྱལ་ཁབ་ཀྱི་སྲིད་བྱུས་ག་རེ་འདུག་དེ་དགོངས་པ་བཞེས་དགོས་པ་རེད། དེ་དང་ཆ་མཚུངས་བྱས་བྱས་ནས་ང་ཚོའི་ཁ་གཏད་དེ་རྒྱ་གུང་ཁྲན་རེད། ཁོ་ཚོའི་གི་ཉིན་རེ་ཉིན་རེ་གི་བོད་ནང་ལ་བྱ་བཞག་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་གི་ལ་ཉམས་ཞིབ་བྱས་པའི་ཐོག་ལ་ཡ་ཅིག་འགྲོ་དགོས་དུས་ཙང་ནས་ཡ་ང་ཚོ་འདི་ལ་མཚམས་མཚམས་ལ་ཡ། གཞུང་འབྲེལ་མེད་པའི་ཚོགས་པ་དང་བོད་མིའི་སྒྲིག་འཛུགས་གཉིས་འཁྲུག་འགྲོ་བྱས་ནས། དེ་འདྲའི་བཀའ་མོལ་གནང་ཡག་གི་བརྒྱུད་རིམ་དེ་འདྲ་མང་པོ་ཐོན་སོང་། དེ་ཡིན་དུས་ཙང་དེ་ཚོའི་རིགས་དེ་ང་ཚོ་བཀའ་བློན་རྣམ་པ་ཚོ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ང་རང་ཚོ་གྲོས་ཚོགས་འཐུས་མི་ཡིན་ནའི་འདྲ་འདུག་ཚང་མའི་ཐོག་ནས་དགོངས་པ་ཏན་ཏན་བཞེས་དགོས་ཡ་དེ་ཏོག་ཙམ་གལ་ཆེན་པོ་མེད་ན་བསམ་བསམ་འདྲ་ཞིག་དེ་ཅིག་དྲན་གྱི་འདུག་རེད་བ། དེ་ནས་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ཁོ་རང་ཤེས་དུས་ཆུ་ད་ཞུ་ནོར་ན། ཁྱོད་རྗེས་ལ་གསུང་ཆོག་འདུག་ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།